ད་ལྟ་བུམ་པ་མི་རྟག་པར་སྟོན་པའི་ལུང་ཡོད་ན། རྟེན་འབྲེལ་རྟོགས་པའི་ཚད་མ་ཡིན་པས་མ་ཁྱབ་དགག་གཞི་མ་བྱ་བ་རོགས་གི། དགག་གཞི་ན་བུམ་པ་མི་རྟག་པར་སྟོན་པའི་ལུང་མེད་པར་ཐལ། དེ་ནི་བུམ་པ་མི་རྟག་པ་མེད་པའི་ཕྱིར། བུམ་པ་མི་རྟག་པ་མེད་ན་ཁྱབ་པ་མ་བྱུང་རེད་བ། མེད་ན་དགག་གཞི་ན་བུམ་པ་མི་རྟག་པར་སྟོན་པའི། བུམ་པ་མི་རྟག་པར་སྟོན་པའི་ལུང་ཡོད་ན། དགག་གཞི་དེ་ན་གི་བུམ་པ་དེ་མི་རྟག་པར་སྟོན་པའི་ལུང་ཡིན་མི་དགོས་པར་ཐལ། དགག་གཞི་དེ་ན་བུམ་པ་མི་རྟག་པར་སྟོན་པའི་ལུང་ཡོད་རེད་ཟེར་བ་རེད། ཨོ། དགག་གཞི་དེ་ན་བུམ་པ་མི་རྟག་པར་སྟོན་པའི་ལུང་ཡོད་ན་རེད་བ་གི། དགག་གཞི་དེ་ན་ཡོད་པའི། དགག་གཞི་དེ་ན་གི་བུམ་པ་དེ་མི་རྟག་པར་སྟོན་མི་དགོས་པར་ཐལ། དགག་གཞི་དེ་ན་བུམ་པ་མི་རྟག་པ་ཡོད་དགོས་མ་རེད་ལབ་རེད། མི་དགོས་ན་དགག་གཞི་ན་བུམ་པ་མི་རྟག་པར་རྟོགས་པའི་ཚད་མ་ཡོད་ན། དགག་གཞི་དེ་ན་བུམ་པ་དེ་མི་རྟག་པར་རྟོགས་མི་དགོས། ཚད་མ་ཡོད་མ་རེད་ཟེར་དེ་བྱས་ཙང་ཚད་མ་ཡོད་མ་རེད་ཟེར། རྟེན་འབྲེལ་རྟོགས་པའི་ཚད་མ་སྔོན་དུ་སོང་མ་རེད། ཨོ་ད། དེ་ལབ་ཚར་ཡིན་པ་ད་གིན། རྟེན་འབྲེལ་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་མ་རེད། རྟེན་འབྲེལ་རྟོགས་པའི་ཚད་མ་ཡོད་མ་རེད། དགག་གཞི་དེ་ན། རྟེན་འབྲེལ་རྟོགས་པའི་ཚད་མ་ཡོད་པར་ཐལ། ཡོད་མ་རེད། དགག་གཞི་མཚན་མོའི་ས་ཕྱོགས་ན་སངས་རྒྱས་འཕགས་པ་ཡོད་པ་གང་ཞིག་དེའི་རྒྱུད་ལ་བུམ་པ་མི་རྟག་པར་ཚད་མ་ཡོད། མེད་ན་བུམ་པ་མི་རྟག་པར་སྟོན་པའི་ལུང་ཡོད་ཚུལ་དེ། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་གང་ཞིག་སངས་རྒྱས་འཕགས་པ་གིས་ཆོས་ཐམས་ཅད་མཁྱེན་པའི་ཕྱིར་ན་ཁྱབ་པ་མ་བྱུང་རེད། ཨོ་དེ་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་ཆོས་ཐམས་ཅད་མཁྱེན་པའི་ཚད་མ་དེ་གཞི་དེ་ན་ཆོས་ཐམས་ཅད་ཤེས་ཡ་མ་རེད་བ། མེད་ན་བུམ་པ་མཚན་མོའི་ས་ཕྱོགས་ན་ཡོད་པའི་སངས་རྒྱས་འཕགས་པའི་རྒྱུད་ལ། ར་དེ། དེ་ནི་ཟེར་གོ་མ་རེད་ད། ད་ས་ཕྱོགས་བཞག་པ་ཡིན་ན་ས་ཕྱོགས་དེ་ན་བུམ་པ་མི་རྟག་པ་སྟོན་པའི་ལུང་ཡོད་པར་ཐལ་ཟེར་གོ། ཡོད་རེད་ཡོད་རེད་ཡོད་རེད། མེད་པར་ཐལ། བུམ་པ་མི་རྟག་པ་མེད་པའི་ཕྱིར། ཁྱབ་པ་མ་བྱུང་རེད་བ། བུམ་པ་མི་རྟག་པ་བུམ་པ་མི་རྟག་པ་ཡོད་ན། བུམ་པ་མི་རྟག་པ་སྟོན་པའི་ལུང་ཡོད་ན། བུམ་པ་མི་རྟག་པ་ཡོད་དགོས་མ་རེད་ཟེར་བ་དེ་རེད། དགོས་མི་འདུག་རེད་བ། དགོས་མི་འདུག་དེ་མི་དགོས་ན། ས་ཕྱོགས་དེ་ན་བུམ་པ་མི་རྟག་པ་སྟོན་པའི་ལུང་ཡོད་ཚུལ་དེ། བུམ་པ་མི་རྟག་པ་སྟོན་པའི་ལུང་ཅིག་ཁྱེར་ཡོང་ནས་དེ་ས་ཕྱོགས་ན་ཡོད་དེ་རེད་བ། ལུང་གཅིག་ཁོ་ཟེར་ནས་ལུང་གཅིག་ཁོ་དགོས་མ་རེད་ཅེས་པ་ཁ་ཐུག་དེ་རེད་བ། ད་དེ་རེད་བ། དེ་མ་ཡིན་ན་ས་ཕྱོགས་དེ་ན་བུམ་པ་མི་རྟག་པ་རྟོགས་པའི་བློ་ཡོད་པར་ཐལ། བུམ་པ་མི་རྟག་པ་རྟོགས་པའི་བློ་ཡོད་པར་ཐལ་ཟེར། བུམ་པ་མི་རྟག་པ་རྟོགས་པའི་ས་ཕྱོགས་ནི་ཡོད་མ་རེད། ག་རེ་བྱས་ནས་མེད་རེད། མེད་དེ། ག་རེ་བྱས་ནས་མེད་རེད་ཟེར་ན་ས་ཕྱོགས་དེ་ནི་བུམ་པ་མཐོང་ཡ་མེད་ཙང་བུམ་པ་མི་རྟག་པ་རྟོགས་བློ་ག་ནས་ཡོང་གི་རེད། ཁྱེད་ཟེར་རེད། དེ་ཡོད་ན་ག་རེ་བྱས་ནས་བུམ་པ་མི་རྟག་པ་སྟོན་པའི་ལུང་ཡོད་ན་བུམ་པ་མི་རྟག་པ་ཡོད་དགོས་པར་ཐལ། ཁྱེད་གསན་ཡ་གསན་ཡ། ས་ཕྱོགས་དེ་ན་བུམ་པ་མཐོང་ཡ་མི་འདུག་བུམ་པ་མི་རྟག་པ་སྟོན་པའི་ལུང་ག་འདྲ་ཞིག་ཡོད་རེད། སྟོང་ཉིད་འདུས་བྱས་བཞིན་དུ་བུམ་པ་མི་རྟག་པ་རྟོགས་བློ་ཨ་འདུག་མེད། བུམ་པ་རྟོགས་པའི་བློ་འདུག་བས། བུམ་པ་རྟོགས་པའི་བློ་འདུག་འདུས་བྱས་ན་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་འདུག་བས། གཞི་འདི་ཡིན་འདུག་གསན་ཡ་གསན་ཡ་གསན་ཡ། གཞི་དེ་ག་རང་ན་བུམ་པ་འགྲེལ་བཤད་ཀྱང་ང་གཉིས་བུམ་པ་བཤད་དེ་ཡིན་པ། ང་གཉིས་བུམ་པ་བཤད་དེ་ངེད་གཅིག་ལ་བུམ་པ་རྟོགས་པའི་བློ་འདུག་བ། དེ་འདྲ་ཡིན་ན། མི་འདུག་བ། ངེད་གཅིག་ལ་བུམ་པ་རྟོགས་པའི་བློ་འདུག་བ་ཟེར། ཁྱོད་གཅིག་ན་གཞི་འདིར་བུམ་པ་རྟོགས་པའི་བློ་ག་ཡོད། གཞི་དེ་ན་བུམ་པ་ཞེས་པའི་བློ་ཡོད་མ་རེད་བ། གཞི་དེ་ན་བུམ་པ་ཞེས་པའི་སྒྲ་ཡོད་རེད། བུམ་པ་སྟོན་པའི་ལུང་ཡོད་མ་རེད་བ་ཟེར། གཞི་དེ་ན་བུམ་པ་ཞེས་པའི་སྒྲ་ཡོད་རེད་ལ། གཞི་དེ་ན་བུམ་པ་ཡོད་མ་རེད་ལ། གཞི་དེ་ན་བུམ་པ་ཞེས་པའི་སྒྲ་ཡོད་ན། དེ་གཟབ་གཟབ་གསུང་རོགས་གནང་ན་ཁྱད་པར་རེད་ཤག་དགེ་ཐང་དེ། གཟབ་གཟབ་གསུང་རོགས་གནང་ན་ཁྱད་པར་རེད་ཤག་ཟེར། གཅིག་པ་ཡིན་མདོག་མེད། ཁྱོད་རང་གིས་གཞི་དེ་ན་བུམ་པ་ཞེས་པའི་བུམ་པ་མི་རྟག་པ་ཞེས་པའི་བུམ་པ་མི་རྟག་པ་ཞེས་པའི་ལུང་ཡོད་པའི་རྒྱུ་མཚན་དེ་ང་གཉིས་བུམ་པ་མི་རྟག་པ་བཤད་བསྡད་ཀྱི་འདུག་ཟེར་བ། གཞི་དེ་ན། གཞི་དེ་ག་རང་ན་ང་གཉིས་བུམ་པ་མི་རྟག་པ་བཤད་བསྡད་རེད་བ། བློ་གསལ་གླིང་གི་མདོ་ན་བུམ་པ་མི་རྟག་པ་ཞེས་པའི་སྒྲ་ཡོད་རེད་བ། ཡོད་རེད་བ། ཡོད་དོ་ག་རེ། ཡོད་ན་ང་གཉིས་བཤད་འདུག་དོ། ད་ལྟ་བཤད་འདུག་ཅི་རེད་འདུག་དེ་རེད་བ། བློ་གསལ་གླིང་གི་མདོ་ན་བུམ་པ་མི་རྟག་པ་སྟོན་པའི་བློ་ཡོད་པར་ཐལ། བློ། ཅིའི་ཕྱིར། ཡོད་པར་ཐལ། འདི་ནི་དོན་བྱ་འདི་དོན་བྱ་བྱ་ངེས་ཀྱི་མེད། གཞི་དེ་ན་བུམ་པ་མི་རྟག་པ་རྟོགས་པའི་བློ་ཡོད་མ་རེད་བ། དགེ་བའི་བཤེས་གཉེན་དེ་ཚོ་གཅིག་ལ་བུམ་པ་མི་རྟག་པ་རྟོགས་པའི་བློ་ཡོད་པའི་ཕྱིར། འདི་ན་བསྡད་དེ་ངེས་ཀྱི། འདི་ན་བསྡད་དེ་ངེས་དགེ་བའི་བཤེས་གཉེན་དེ་ཚོ་གཅིག་ལ་བུམ་པ་མི་རྟག་པ་རྟོགས་པའི་བློ་ཡོད་པའི་ཕྱིར། ཡོད་མ་རེད་ཟེར། ཅི་ཟེར་དེ་རེད། ག་ཡོད་རེད། གཞི་འདི་ན་བུམ་པ་མི་རྟག་པ་རྟོགས་པའི་བློ་མི་འདུག་ཟེར། བློ་གསལ་གླིང་མདོ་ན་བཞུགས་དེ་ངེས་དགེ་བའི་བཤེས་གཉེན་དེ་ཚོ་གཅིག་ལ་བུམ་པ་མི་རྟག་པའི་བློ་མེད་པར་ཐལ། ཡོད་མ་རེད། ཡོད་མ་རེད། བུམ་པ་རྟོགས་པའི་བློ་མེད་པར་ཐལ། དགེ་ཐང་དེ་གཅིག་ལ་བུམ་པ་རྟོགས་པའི་བློ་ཨ་ཡོད། ཡོད་མ་རེད་ཟེར། གཞི་དེ་ན་རེད་ད། གཞི་དེ་ན་ཟེར་གྱི་མེད། བློ་གསལ་གླིང་མདོ་ན་བསྡད་དེ་ངེས་དགེ་ཐང་དེ་གཅིག་ལ་བུམ་པ་རྟོགས་པའི་བློ་ཨ་ཡོད། ཡོད་དེ་ཡོད་རེད་བ། ཚར་རེད། ཅི་ཚར། དེ་ཡོད་ན། གཞི་འདི་ནི་བུམ་པ་རྟོགས་པའི་བློ་ཡོད་ཅིའི་ཕྱིར། ཉ། མདོ་དེ་ནང་ལ་བུམ་པ་རྟོགས་པའི་བློ་ཡོད་པར་ཐལ། ཅིའི་ཕྱིར། མདོ་ན་བཞུགས་དེ་ངེས་དགེ་ཐང་དེ་གཅིག་ལ་ཡོད་ཁྱབ་པ་མ་བྱུང་། མདོ་ནང་ལ་བུམ་པ་མི་རྟག་པ་ཞེས་པའི་སྒྲ་ཡོད་དེ། མདོ་ཁང་ནི་བུམ་པ་མི་རྟག་པ་ཞེས་པའི་སྒྲ་ཡོད་དང་། མདོ་ཁང་འདི་གཞི་འདིའི་སྟེང་དུ་བུམ་པ་འདུག་བཤད་ཡ་ཡོད་པའི་ཕྱིར། ག་རེ་ཟ། གཞི་འདིའི་སྟེང་དུ་བུམ་པ་འདུག་ཞེས་བཤད་ཡ་ཡོད་པའི་ཕྱིར། ཨོ་གཞི། གཞི་དེའི་སྟེང་ན་བུམ་པ་ཡོད་པ་བརྗོད་པའི་སྒྲ་ཡོད་པའི་ཕྱིར། མདོ་དེའི་ནང་ལ་བུམ་པ་ཡོད་པ་བརྗོད་པའི་སྒྲ་ཡོད་ཡིན་པར་ཐལ། ཡོད་རེད་བ། མདོ་དེའི་ནང་ལ་བུམ་པ་ཡོད་པ་བརྗོད་པའི་སྒྲ་དེ་བུམ་པ་ཡོད་པ་བརྗོད་པའི་སྒྲ་ཡིན་པར་ཐལ། ཡིན་དེ་ཡིན། ཨོ་དེ་ཆོས་ཅན། རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་པར་ཐལ། ཅིའི་ཕྱིར། བུམ་པ་ཡོད་པ་བརྗོད་པའི་སྒྲ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བུམ་པ་ཡོད་པ་བརྗོད་པའི་སྒྲ་ཡིན་ན་རྗོད་བྱེད་སྒྲ་དོན་མཐུན་ཡིན་མི་དགོས་པར་ཐལ། མ་ཁྱབ། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡིན་ན་རྗོད་བྱེད་སྒྲ་དོན་མཐུན་ཡིན་མི་དགོས་པར་ཐལ། མ་ཁྱབ། དེ་རེད། ད་ཏིང་གོ་ལེན་འདོད་ཞོག་ཟེར། ད་ཞོག་ལ་ད་ངས་བཞག་གོ། ཅི་ཟེར། ད་དེ་མི་འདུག་ཟེར། མི་ཡོད་དེ་ཡོད་དེ་ཡོད་རེད་བ། བུམ་པ་མི་རྟག་པ་ཞེས་དཔེར་ན་རེད་བ། རེད་བ། བུམ་པ་ཚད་མས་མ་དམིགས་སོ་ན་བུམ་པ་མི་རྟག་པ་བསྟན་པའི་སྒྲ་དེ་བུམ་པ་མི་རྟག་པ་བསྟན་པའི་སྒྲ་རེད་བ། ད་མི་འདུག་ལབ་ཚར་སོང་། ཨུ་ཚུགས་རྒྱག་ན་ག་ཅི་ད། ཨོ་དེ་རེད་ད། རྗོད་བྱེད་སྒྲ་དོན་མཐུན་ཡིན་པས་མ་ཁྱབ་ཟེར་གི་ལེན་འགྲོ་ད་དེ་འགྲིག་གི་མི་འདུག་ཟེར། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡིན་ན་སྒྲ་དོན་མཐུན་ཡིན་པས་ཁྱབ་ཟེར་ན་ཁྱོད་ག་རེ་བྱས་ནས་ཁྱབ་གི་རེད། ཚིག་སྦྱོར་རེད། ཚིག་སྦྱོར། ཁྱབ་གི་མ་རེད། དཔེར་ན། ཕྱི་རོལ་པའི་རེད་བ། གསན་ཡ་གསན་ཡ། ཕྱི་རོལ་པའི་རྒྱུད་ལ་མངོན་མཐོ་ཡི་གོ་འཕང་ཚད་མས་གྲུབ་ནས་བསྟན་པའི་མངོན་མཐོའི་གོ་འཕང་ཡོད་པ་བསྟན་པའི་སྒྲ་དོན་མཐུན་མ་རེད་ལབ་ཡོད་རེད། བསྟན་བཅོས་རྣམ་དག་མ་རེད་ཟེར་ཡོད་རེད། ཁྱོད་ཅི་ཡིན་རེད། དེ་ག་རེ་དེ། བསྟན་བཅོས་རྣམ་དག་ཡིན་ཟེར་མཁན་ཡོད་མ་རེད། སྒྲ་མི་རྟག་པ། རྗོད་བྱེད་ཀྱི་སྒྲ་དོན་མཐུན་མ་རེད་པས། སྒྲ་བརྗོད་སྒྲ་དོན་མཐུན་མ་རེད། རྗོད་བྱེད་སྒྲ་དོན་མཐུན་རེད་གོ་མ་རེད། བྱས་ཙང་ངས་ལབ་ཡིན་པ། ད་ལྟ་དཔེར་ན་རེད་བ། རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་ན་ནང་པ་སངས་རྒྱས་པའི། རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་ན་ནང་པ་སངས་རྒྱས་པའི་ཚིག་ཡིན་པས་ཁྱབ་ཐལ། སོ་མ་ཁྱབ། ཞོག་ཡོད། ངས་བུམ་པ་ཚད་མས་གྲུབ་ནས་བུམ་པ་མི་རྟག་པ་སྟོན་པའི་སྙན་ངག་དེ་ཆོས་ཅན། ནང་པ་སངས་རྒྱས་པའི། ནང་པ་སངས་རྒྱས་པའི་ཚིག་མ་ཡིན་པར་ཐལ། ནང་པ་སངས་རྒྱས་པའི་ང་ཡིན་དོ་མེད་ཅི་ཟེར་རེད། ནང་པ་སངས་རྒྱས་པའི་ང་མ་ཡིན་ཏེ། མ་ཡིན་ཅི་ཟེར་རེད། ཏེ། ད་ཡིན་ངེས་དེ་མ་ཡིན་མ་ཡིན་གྱི་དེ་ཡིན་ཟེར་དཀོན་མཆོག་གསུམ། མ་ཡིན་ངེས་དེ་ཡིན་ཟེར་དེ་ཟེར་ཅི། ནང་པ་སངས་རྒྱས་ང་མ་ཡིན་ཏེ། ནང་པ་སངས་རྒྱས་པའི་ང་མ་ཡིན་པ་དང་ནང་པ་སངས་རྒྱས་པའི་གང་ཟག་ཅིག་ང་ཡིན་ན་ནང་པ་སངས་རྒྱས་པའི་གང་ཟག་གང་རུང་བ་ཞིག་ང་ཡིན་ན་ནང་པ་སངས་རྒྱས་པའི་ང་ཡིན་མ་ཁྱབ་པའི་ཕྱིར། ངས་རྒན་ཐང་དེ་གི་བུམ་པ་མི་རྟག་པ་བསྟན་པའི་ང་དེ་ནང་པ་སངས་རྒྱས་པའི་ང་རེད་དྲན་གྱི་ཡོད་རེད་ད། ད་འདི་རེད་ད། སེམས་ཅན་གྱི་ང་ཟེར་ཡ་འདུག་ཨ། སེམས་ཅན་གང་རུང་ཞིག་ང་ན་སེམས་ཅན་ང་ཡིན་པའི་ཁྱབ་ཀྱི་མ་རེད་ད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ནས་བུམ་པ་བརྗོད་པའི་སྒྲ་དེ་བུམ་པ་ཞིག་རྗོད་བྱེད་ཀྱི་སྒྲ་ཡིན་ན་བུམ་པ་ཚད་མས་མ་དམིགས་ས་ཕྱོགས་ནས་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་ཡིན་པར་ཐལ་ཟེར་ན་གིན། རེད་རེད། ཟེར་ཡ་འདི་རེད་ད། འདི་སྟེང་གཅིག་པ་ཆགས་འགྲོ་གི་འདུག་ཨ་གིན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད་རེད། དེ་བུམ་འཛིན་རྟོག་པ་མ་རེད་བ་གིན། མེད་ད་ལྟ་ང་ཚོ། དེ་བུམ་འཛིན་རྟོག་པ་མ་རེད་བ། ཀམ་པོ་གི་དགོངས་པ་རེད་ཟེར་ཁོ་རང་ནས་མ་ཟེར་བ་ཡིན་ན་ཡག་པོ་འདུག་བ་དྲན་གྱི་འདུག་ད་འདི་རེད་ད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་མ་རེད། མ་རེད་བ། དེ་ནང་བཞིན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་ཞིག་བརྗོད་པའི་སྒྲ་དེ་བུམ་པ་བརྗོད་པའི་རྗོད་བྱེད་ཀྱི་སྒྲ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡ་ངེས་ལ་ངེས་ལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད། བུམ་པ་འཛིན་པའི་རྟོག་པ་ཡོད་རེད་བ། བུམ་པ་འཛིན་པའི་རྟོག་པ་མ་རེད་མ་གཏོགས། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་རེད་བ་ཡོད་རེད་བ། དེ་བུམ་འཛིན་རྟོག་པ་ཡིན་པར་ཐལ། ཅིའི་ཕྱིར། ཨོ་དེ་བུམ་འཛིན་རྟོག་པ་རེད་མི་འདུག་རེད་མི་འདུག་བུམ་འཛིན་རྟོག་པ་ཡིན་ན་རྟོག་པ་དོན་མཐུན་ཡིན་པས་ཁྱབ་པར་ཐལ། ཁྱབ། བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་ཡིན་ན་སྒྲ་དོན་མཐུན་ཡིན་པས་ཁྱབ་པར་ཐལ། ཁྱབ་ཁྱབ་ད་ཁྱབ་ལ་ཞོག་དེ་ཁྱབ། ཚར་རེད་ནི། ད་བུམ་པ་ཚད་མས་ཟེར་བུམ་པ་མི་རྟག་པ་སྟོན་པ་ཡོད་ཟེར་ན་ཡོད། མདུན་གྱི་གཞི་ན་བུམ་པ་ཡོད་པ་བསྟན་པའི་སྒྲ་དེ་ཆོས་ཅན། བུམ་པ་ཡོད་པ་བསྟན་པའི་སྒྲ་མ་ཡིན་པར་ཐལ། འདོད་ཅེས། དེ་མ་རེད་མི་འདུག་ད་དེ་ཡོད་ན་བུམ་པ་མི་རྟག་པ་སྟོན་པའི་སྒྲ་ཡོད་པས་ཁྱབ། དེ་རེད་མི་འདུག་ད་རེད་མི་འདུག་ད་རེད་ཟིན། ད་དེ་ཡག་པོ་རེད། ད་ཁས་ལེན་ཡག་པོ་རེད། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡོད། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡོད་ན། བུམ་པ་མི་རྟག་པ་བསྟན་པའི་སྒྲ་མ་ཡིན། དེ་རེད་ད་དེ་རེད། ད་འདི་གི་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་མི་རྟག་པ་སྟོན་པའི་ལུང་དེ་ཆོས་ཅན། བུམ་པ་མི་རྟག་པ་སྟོན་པའི་ལུང་མ་ཡིན་པར་ཐལ། བུམ་པ་མི་རྟག་པ་སྟོན་པའི་སྒྲ་ཡོད། དེ་བུམ་པ་མི་རྟག་པ་སྟོན་པའི་ལུང་མ་རེད་བ། བུམ་པ་མི་རྟག་པ་སྟོན་པའི་སྒྲ་དེ་བུམ་པ་མི་རྟག་པའི་སྒྲ་ཨ་ཡིན་ཟེར་ན་མ་ཡིན། མ་ཡིན། མ་ཡིན་ན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་མི་རྟག་པ་སྟོན་པའི་ལུང་དེ་ཆོས་ཅན། མ་ཡིན་ན་ཉ། མ་ཡིན་ན་དེ་ཡོད་ན་དེ་ཡོད་ན་བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡོད་དགོས་མི་ཆེ་བར་ཐལ། ཅིའི་ཕྱིར། དེ་བུམ་པ་མི་རྟག་པ་བརྗོད་པའི་སྒྲ་མ་ཡིན་མཁན་ཅིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་ཡིན་མཁན་ཅིག་ཡོད་ན་ཡོད་དགོས་མི་ཆེ་བའི་ཕྱིར། ཁྱབ་པ་མ་བྱུང་། ཡོད་དགོས་མི་ཆེ་བར་ཐལ། རྟགས་མ་གྲུབ་ཅི་ཟེར་ཏེ། མ་ཡིན་མཁན་ཅིག་ཡོད་ན་ཡོད་དགོས་མི་ཆེ་བའི་ཕྱིར། རྟགས་མ་གྲུབ། བྱས་ན། འདི་བཞིན་དུ་བུམ་པ་འཛིན་པའི་རྟོག་པ་ཡིན་ན་བུམ་པ་འཛིན་པའི་རྟོག་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཁྱབ་ཁྱབ། ཨ་ཚ་འདི་བཞིན་དུ་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་རེད་བ། བུམ་པ་འཛིན་པའི་རྟོག་པ། འདི་བཞིན་དུ་ཤིང་འཛིན་པའི་རྟོག་པ་ཡོད་པར་ཐལ། སུ་ཡོད་ཐལ། ཤིང་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་དེ། ཤིང་འཛིན་པའི་རྟོག་པ་འདུག་བ། ཤིང་འཛིན་རྟོག་པ་མ་རེད་བ། ཤིང་གི་ཕུང་པོ་གང་ཟག་མི་སྲིད་པར་འགྱུར་རོ། ཤིང་འཛིན་པའི་རྟོག་པ་རེད་འདུག་བ། ཡོད་རེད་བ། ཤིང་འཛིན་རྟོག་པ་ཞིག་ཤིང་གི་འབྲས་བུ་མ་ཡིན་པར་ཐལ། འདོད་རེད་བ། ད་དེ་རེད་རེད། ད་དེ་རེད། ད་དེ་རེད། ཤིང་རྟོག་པ་ཤིང་གི་འབྲས་བུ་ཡིན་མདོག་མེད་ཅི་ཟེར་དེ་རེད། ཤིང་གི་ཕུང་པོའི་གང་ཟག་མི་སྲིད་པར་འགྱུར་རོ། དེ་འདྲ་མ་རེད་ད། ད་མ་ཡིན་སོང་རེད་བ། གཟུགས་འཛིན་རྟོག་པ་ཞིག་གཟུགས་ཀྱི་འབྲས་བུ་མ་ཡིན་པར་ཐལ། ཡོད་རེད་བ། གཟུགས་འཛིན་རྟོག་པ་ཞིག་གཟུགས་ཀྱི་འབྲས་བུ་མ་ཡིན་པར་ཐལ། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཅིའི་ཕྱིར། གཟུགས་འཛིན་རྟོག་པ་ཞིག་གཟུགས་ཀྱི་འབྲས་བུ་ཡིན་པར་ཐལ། འདོད་རེད་བ། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། རྟགས་མ་གྲུབ། མི་མཚུངས་ཏེ། མི་མཚུངས་ཏེ། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ཡོད་པ། གཟུགས་ཚད་མས་མ་དམིགས་པའི་ས་ཕྱོགས་ན་གཟུགས་འཛིན་རྟོག་པ་སྐྱེ་ཡ་མེད་པའི་ཕྱིར། ཡིན་གཅིག་མིན་གཅིག་ཚད་མས་མ་དམིགས་པའི་ས་ཕྱོགས་སྐྱེ་དགོས་རེད། ཚད་མས་མ་དམིགས་པའི་ས་ཕྱོགས་ན་གཟུགས་རྟོག་པ་མེད་པ་ཡང་། དེ་ལྟར་ཕུང་པོ་མི་སྲིད་པ་ཟེར་ཡ་དེ་ཡོང་དེ་རེད་བ། སྒྲ་མི་རྟག་པ་འཛིན་པའི་རྟོག་པ་ཞིག་སྒྲ་ཡི་འབྲས་བུ་མ་ཡིན་པར་ཐལ། སྒྲ་མི་རྟག་པ་འཛིན་པའི་རྟོག་པ་དེ་ཆོས་ཅན། སྒྲ་ཡི་འབྲས་བུ་མ་ཡིན་པར་འདོད་འདོད་འདོད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཞིག་སྒྲ་ཡི་འབྲས་བུ་མ་ཡིན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཞིག་སྒྲ་ཡི་འབྲས་བུ་ཡིན་པར་ཐལ། འདོད་ཅེས། སྒྲ་མི་རྟག་པ་འཛིན་པའི་རྟོག་པ་ཞིག་སྒྲ་ཡི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། མ་ཡིན་ཏེ། སྒྲ་ཡི་དགག་བྱ་ནི་ཡོད་པའི་ཕྱིར། དགག་བྱ་ནི་ཡོད་ན་འགྲིག་འདུག་ས་ཕྱོགས་དགོས་མི་འདུག་དགག་བྱ་ནི་ཡོད་འགྲིག་རེད་བ། ས་ཕྱོགས་དགོས་མི་འདུག་ས་ཕྱོགས་གལ་ཆེ་ཟེར་ཏེ། དགག་བྱ་ཟེར་ན་ས་ཕྱོགས་རེད་མ་གཏོགས་ཡིན་ཆེ་རེད་ནི་ཆེ་ས་ཕྱོགས་དགོས་མི་འདུག་ས་ཕྱོགས་དགོས་མ་རེད། དགག་བྱ་ནི་ཡོད་ན་འགྲིག་ན། ཤིང་འཛིན་པའི་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་པར་ཐལ། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་ཁྱབ་འདུག་མེད། མ་ཁྱབ་ཟེར་ཡང་། ཁྱབ་མ་རེད། ད་གིན་སྔོན་ལ་དེ་འབྲས་བུ་མ་རེད་ཟེར། སྒྲ་མི་རྟག་པ་འཛིན་པའི་རྟོག་པ་ཡོད་ན། སྒྲ་མི་རྟག་པ་འཛིན་པའི་རྟོག་པ་ཡོད་ན་སྒྲ་ཡོད་པས་མ་ཁྱབ་པར་ཐལ། རེད་བ། སེང་ཡ་སེང་ཡ་སེང་ཡ། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་རེད། གཟུགས་མི་རྟག་པ་འཛིན་པའི་རྟོག་པ་ཡོད་ན་གཟུགས་ཡོད་པས་མ་ཁྱབ་པར་ཐལ། ག་རེ་ག་རེ་ལ་མ་ཁྱབ་ཐལ། གཟུགས་མི་རྟག་པ་འཛིན་པའི་རྟོག་པ་ཡོད་ན་གཟུགས་ཡོད་པས་མ་ཁྱབ་པར་ཐལ། མ་ཁྱབ་ཟིན། མ་ཁྱབ་ན་ཚར་རེད་ད། ཅིའི་ཕྱིར་ཡང་། གཟུགས་མི་རྟག་པ་ལ་ཁྱབ་ཟིན། གཟུགས་ཀྱི་དགག་བྱ་ན་དེ་ཡིན་པའི་ཕྱིར། གཟུགས་དགག་བྱ་རྟགས་མ་གྲུབ། གཟུགས་དགག་བྱ་ན་གཟུགས་མི་རྟག་པ་འཛིན་པའི་རྟོག་པ་ཡོད་ཨ། འོ་དེ་རེད། གཟུགས་ཀྱི་དགག་བྱ་ན་གཟུགས་འཛིན་རྟོག་པ་མེད་མ་རེད་ཟིན། གཟུགས་འཛིན་པའི་རྟོག་པ་དང་ཤིང་འཛིན་པའི་རྟོག་པ་གཉིས་འདྲ་མ་རེད་ད། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན། ཤིང་རྟོག་པ་ཤིང་གི་འབྲས་བུ་མ་ཡིན། འོ་དེ་རེད། ད་གཟུགས་མེད་པའི་གཞི་ལ་གཟུགས་འཛིན་རྟོག་པ་མེད་དེ་གིན། ནང་གི་ཤིང་ཡིན་ཟ་བྱེད་འོ་མ་མིན། མེད་ན་གཟུགས་འཛིན་རྟོག་པ་མེད་དེ་ཟེར། གཟུགས་མེད་ན་གཟུགས་ཡོད་ན་བྱེད་ཀྱི་མ་རེད། གཟུགས་ཁྱབ་པ་བྲལ་ཚར་རེད། བུམ་པ་མེད་པའི་ས་ཕྱོགས་ན་བུམ་འཛིན་རྟོག་པ་འདུག་ཨ། མཚུངས་པའི་ཕྱིར་ཡ། ཨ་ཡོ་ད་སྐད་ཆ་འདི་ཅི་སྒྲ་ཚད་མས་མ་དམིགས་ས་ཕྱོགས་ན་སྒྲ་འཛིན་རྟོག་པ་འདུག་ཨ། ཁྱོད་ལོ་དེ་ནས་གཏོང་དེ་རེད་མ་གཏོགས་ཁྱེད་ཀྱིས་གོ་གི་ཡོད་མ་རེད་ཟིན། ཡ་གི། གཟུགས་མེད་ཡོད་རེད་བ། གཟུགས་མེད་གཟུགས་ལ་ཁྱབ་པ་བྲལ་ཚར་དུས་འོ་མ་གི་གཟུགས་དེ་ཚོ་ཡུལ་དུ་བྱེད་ཀྱི་ཡོད་མ་རེད། འགྲིག་སོང་ཨ། ད་ད་གིན་སྤྱི་ཚོགས་ག་རེ། ཤིང་འཛིན་རྟོག་པ་ཟེར་མཁན་འདྲ་པོ་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད། ཤིང་ཚད་དེ་ངས་གང་ཟག་དེ་གིས་ཤིང་མི་རག་ནས་འགྲོ་དེ་མཁན་དེ་གིས། ཨོ་དེ་ཤེས་དགོས་པ་རེད། ཨོ་ཡ་གིན། ད་གཟུགས་མེད་ལ་བྱས་པ་ཡིན་ན་གཟུགས་ཡོད་མ་རེད་དེ། གཟུགས་འཛིན་རྟོག་པ་ཡོད་མ་རེད་དེ། ཡོད་མེད་ཤེས་ཡ་ག་རེ་ཟེར་ན། དེ་ནི་བསྡད་མཁན་གང་ཟག་གང་ག་གཟུགས་ལ་ཁྱབ་པ་བྲལ་ཚར་རེད། བྱས་ཙང་གཟུགས་མེད་དངོས་གཞི་དགེ་རྣམས་ཀྱི། སྤྱོད་ཡུལ་ཟག་བཅས་འོག་མ་མིན། གཟུགས་མེད་ན་ལུས་གཞན་པ་ཉིད་ཀྱང་མེད་ཟེར་ཡ་དེ་ལ་གོ་རེ་ཧ་གོ་སོང་ཡ། ཨོ་དེ་འདྲའི་ལབ་དགོས་རེད། གཟུགས་ནི་ཡོད་ན་གཟུགས་མེད་ན་ཡོད་དགོས་ཡོད་མ་རེད། གཟུགས་མེད་ཁམས་ཀྱི། དཔེར་ན་རྟག་པའི་སྟེང་དུ་གཟུགས་རྟོགས་པ་ལེན་ཡ་ཐ་ཡ་གིན་ད། གཟུགས་མེད་ཁམས་ན་ནི་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་ཚང་མ་ཐམས་ཅད་ཡོད་ཟེར་བ་རེད་ནི། ཆོས་ཅན། ཁྱོད་ཀྱི་སྟེང་དུ་གཟུགས་རྟོགས་པ་ལེན་ཡ་ཐ། གཟུགས་མེད་ཁམས་ན་བྱང་ཆུབ་སོ་བདུན་ཐམས་ཅད་ཡོད་ཟེར་ག་འདུག་གིན། བྱང་ཆུབ་སོ་བདུན་ནས་ན་ཡོད་ཟེར། ཡོད་མ་རེད་ཟེར། འཕགས་ལམ་ཡན་ལག་དང་བྱང་ཆུབ་ཡན་ལག་མ་གཏོགས་འདོད་ཁམས་དང་སྲིད་རྩེ་ལ་ཡོད་ཟེར། ཨ་ཡ་ད་དུས་སྔ་མ་ཕར་ཕུད་ཚར་ཚར་ཕར་ཕུད་དགོས་རེད། དེའི་སྒང་ནས་གཟུགས་ནི་ག་རེ་རེད་ཟེར་ན་འཕགས་ལམ་ཡན་ལག་དང་བྱང་ཆུབ་ཡན་ལག་གཉིས་ཕར་ཕུད་དགོས་རེད། ཨོ་ཡ་དེ་རྟོག་དཔྱོད་གཉིས་དེ་ཕུད་ཚར་རེད་ཟེར། རྟོག་དཔྱོད་གཉིས་དེ་ཕུད་ཚར་རེད། ཚུལ་ཁྲིམས་ཀྱི་ཡན་ལག་ཕུད་ཚར་རེད། ཚུལ་ཁྲིམས་ལ་ཕུད་ཡོད་མ་རེད། ཕུད་ཚར་ཚར་ཅི་ཟེར་དེ་རེད། ཅི་ཟེར་དེ་རེད། ཕུད་ཡོད་མ་རེད། ཕུད་ཚར་རེད་ཟེར། ཅི་ཟེར་དེ་རེད། ཕུད་ཚར་ཚར། རྒན་གཟུགས་མེད་ག་ས། འདོད་ཁམས་དང་སྲིད་རྩེ་ན་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་མ་ཐམས་ཅད་ཡོད་ལ་རེད་བ། རྒན་གྱིས་བྱས་ན་གཟུགས་མེད་ན་གཟུགས་ཡོད་ཟེར་བཞིན་འདུག་ད། མེད་ན་ལས་དགོས་པ་མི་འདུག་ཟེར་གིན། ཚུལ་ཁྲིམས་ཡན་ལག་ཚུལ་ཁྲིམས་ཡན་ལག་ཡོད་ས་གཟུགས་ཀྱི་དགག་བྱ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མེད་ནི་དགོས་པ་མི་འདུག་ཨ་རྒན། རྒན་ཐར་འདོད། རྒན་ཐར་འདོད། ངས་ད་ཟེར་གྱི་གཏོང་འགྲིག་གི་རེད། གཟུགས་ཀྱི་དགག་བྱ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མེད་ཁམས་ཁེགས་དགོས་པ་མི་འདུག་ཨ་ཟེར། སྲིད་བཏང་ན་འགྲིག་རེད་ད་ད་རེས་ལི་ཀྲེན། གཟུགས་ཀྱི་དགག་བྱ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མེད་ཁམས་ཁེགས་དགོས་པ་མི་འདུག་ཨ་ཟེར། ཨེ་རྒན་ཐར་འདོད། དེ་འདྲས་རེད་པས་ད་ད་གིན། བྱང་ཆུབ་ཏུ་ནི་ལོ་ཡ་ལ་མ་གཏོགས་འདི་ཚོ་སྲིད་རེད་པས། ལུས་དྲི་མ་ཅན་ཅང་མེད་ཨ་ཐ། དེ་ཡོད་ལ་ཡོད་རོགས་ཡ། གཟུགས་མེད་དང་པོ་གསུམ་ན་ལུས་དྲི་མ་ཅན་ཅང་མེད་ཨ་ཐ། གཟུགས་མེད་དང་པོ་གསུམ་ན་ལུས་གཟུགས་མེད་ན་ལུས་དྲི་མ་ཅན་ཅང་མེད་རེད། གཟུགས་མེད་ཀྱི་དངོས་གཞི་ངོ་བོ་གཅིག་པའི་ལུས་དྲི་མ་ཅན་ཅང་ཡོད་རེད། དེ་རེད་འདུག་ཨ་ད། དེ་རེད་དེ་རེད། གཟུགས་མེད་དངོས་གཞི་ངོ་བོ་གཅིག་པའི་ལུས་དྲི་མ་ཅན་ཅང་ཅིག་ཡོད་ཨ་ཐ། ཡོད་དེ་ཡོད། དེ་ཡོད་རེད་ད་ཁྱོད་རང་། ཡོད་རེད་བ། ལུས་མི་གཙང་བ་གཏོགས་པའི་དྲི་མ་ཅན་ཅང་ཅིག་ཡོད་ཨ་ཐ། གཟུགས་ཟག་མེད། གཟུགས་ཟག་མེད་རེད། ལུས་མི་གཙང་བ་གཏོགས་པའི་དྲི་མ་ཅན་ཅང་ཅིག་ཡོད་ཨ་ཐ། རྟགས་མ་གྲུབ། ལུས་དྲི་མ་ཅན་ཅང་དེ་ག་རེ་རེད། ག་རེ་རེད་ལ་ལུས་ཚང་མ་ལུས་ཟག་མེད་ལ་དམིགས་པའི་དྲི་མ་ཅན་ཅང་རེད། མེད། ལུས་དྲི་མ་ཅན་ཅང་དེ་ངོ་། འཛིན་སྟངས་ཡུལ་ག་རེ་འཛིན་སྟངས་ཡུལ། འཛིན་སྟངས་ཡུལ་དེ་ག་རེ་རེད། འཛིན་སྟངས་ཡུལ་ལུས་ཟག་མེད་རེད། འཛིན་སྟངས་ཡུལ་ལུས་ཟག་མེད་རེད། རེད་བ་རེད་བ། ཨོ་ད་དེ་རེད། ད། ཉེར་བསྡོགས་གསུམ་དང་བཅས་པ་ནི་གཟུགས་ཀྱི་འདུ་ཤེས་ཤེས་བྱ་མ་ཡིན་པར་ཐལ། ཅི་ཟེར་དེ་རེད་ཅིའི་ཕྱིར། ཉེར་བསྡོགས་གསུམ་དང་བཅས་པ་ནི་གཟུགས་ཀྱི་འདུ་ཤེས་ཤེས་བྱ་མ་ཡིན་པར་ཐལ། ཁྱེད་ཀྱིས་ཁྱེད་ཅི་བཏང་ཡོང་དེ། ཅི་བཏང་དེ་ཡིན་ཟེར་ཁྱོད་གོ་མི་འདུག་ཨ་དེ་རེད་སོང་། ཉེར་བསྡོགས་གསུམ་དང་བཅས་པ་ནི་གཟུགས་ཀྱི་འདུ་ཤེས་ཤེས་བྱ་ཟེར་དེ། ནོ། དེ་ཡང་དེ་ཨ་ཁྱོད། གཟུགས་ཀྱི་འདུ་ཤེས་མ་ཤེས་པར་ཐལ། གཟུགས་འཛིན་སྟངས་ཡུལ་དེ་བྱེད་པའི་ཕྱིར། ར་ཤོག་འདུ་ཤེས་ག་ཤེས་ཀྱི་རེད་ད། འདུ་ཤེས་ག་ཤེས་ཀྱི་རེད། གཟུགས་འཛིན་སྟངས་ཡུལ་དེ་བྱེད་ཚར་དུས་གཟུགས་འདུ་ཤེས་ག་འདྲ་ཤེས་ཀྱི་རེད། གཟུགས་མེད་དངོས་གཞི་གཟུགས་མེད་དང་པོ་གསུམ་གྱི་དངོས་གཞི་དེ་ལ། གཟུགས་ཟག་མེད་ལ་དམིགས་པ་ཡོད་རེད་ལ་རེད། མེད་ད་རེད་དེ་རེད་མ་སོང་ཟེར་རང་། ཤེས་ཡུལ་ཟག་བཅས་འོག་མ་མིན་ཟེར་ལབ་དགོས་ཡ་དེ་རེད། དགེ་ཐང་དེ། དེ་དེ་རེད་མ་སོང་ཟེར། དེ་རེད་དེ་རེད་དེ་ཡིན་པར་བ་རེད་ཡིན་པར་བ། གཟུགས་མེད་དངོས་གཞི་ལ་གཟུགས་འཛིན་སྟངས་ཡུལ་དེ་བྱེད་མཁན་ཅིག་ཡོད་ཨ་ཐ། ཡོད་དེ་ཡོད། ཡོད་ན། ནམ་མཁའ་མཐའ་ཡས་ཉེར་བསྡོགས་མ་གཏོགས་པའི། ཉེར་བསྡོགས་གསུམ་བྱས་གཟུགས་མེད་བཞི་གི་དངོས་གཞི་དེ་ལ་གཟུགས་ཀྱི་འདུ་ཤེས་ཤེས་པ་ཅིག་མི་དགོས་ཨ་ཐ། གཟུགས་ཀྱི་འདུ་ཤེས་ཤེས་ཟེར་གཟུགས་ཟག་བཅས་ཤེས་དེ་རེད་ཟེར། ཤེས་ཟེར་དེ་རེད། ཟག་བཅས་མ་རེད་ད་ཟག་བཅས་རྒྱ་དེར་མ་རེད་ཁྱེད་རང་། རྒྱ་དེ་རེད་མ་གཏོགས་ཡོད་ཨ་ནི། གི་ཐང་དུ། རེད་པ། གི་ད་གིན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ནང་ལ་བུམ་པ་འཛིན་པའི་རྟོག་པ་ཡོད་ཟེར་ཡ་དེ་བུམ་པ་མེད་པ་ཡིན་པ་ཡིན་ན་ཡང་དེ་འདྲའི་གི་གང་ཟག་གི་རྒྱུད་ལ་བུམ་པ་ཤར་བའི་ད་ལོག་པ་ཞིག་ཡོད་རེད་ཟེར་དེ་སྐད་ཆ་མ་རེད་པས། ད་གཟུགས་མེད་ན་རྣམ་ཤེས་མེད་པར་ཐལ། ཆོས་ཐམས་ཅད་རྟོགས་པའི་བློ་མེད་པར་ཐལ། གཟུགས་མེད་ན་ཆོས་ཐམས་ཅད་མེད་པས་ཟེར། མ་རེད་རྒན་གི་དེ་རིགས་པ་གསལ་གཏོང་ས་དེ་རེད་དོ། མ་རེད་དེ་ལ་དགོས་མ་རེད། གཟུགས་མེད་ན་ཆོས་ཐམས་ཅད་རྟོགས་པའི་ཡ་རྣམ་ཤེས་མེད་པར་ཐལ། ཆོས་ཐམས་ཅད་མེད་པས་ཟེར། མ་རེད་དེ་ལ་འགྲོ་དགོས་ཡ་མི་འདུག་ཟེར། ད་གིན་ང་ཚོ་ད་འདི་དྲི་བ་དེ་སྒང་ལ་ཏག་ཏག་འགྲོ་འདུག་གི་འདུག་ཨ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོང་སྟངས་དེ་ག་འདྲ་སོང་ཡིན་རྒན་གྱིས། བུམ་པ་མེད་པ་ཡིན་པ་ཡིན་ན་ཡང་ཁོ། བུམ་པ་མ་ཡིན་མཁན་གྱི་བུམ་པ་རེད་སྙམ་པའི་ཨ་ནི་རྟོག་པ་ཞིག་སླེབས་བསྡད་ཀྱི་འདུག་སོང་ཙང་བུམ་པ་ཚད་མ་བ་ཞིག་ལ་བུམ་འཛིན་རྟོག་པ་ཡོད་ཟེར་དེ་མ་རེད་ན་གཞན་པ་བུམ་འཛིན་རྟོག་པ་དངོས་གནས་དེ་ནི་ཡོད་མ་རེད་བ། མ་རེད་ད་མང་པོ་བཤད་དགོས་མི་འདུག་གཟུགས་མེད་ན་ག་རེ་རེད་ཟེར་ན་གཟུགས་འཛིན་རྟོག་པ་མེད་དེ་གཟུགས་མེད་ན་གཟུགས་ལ་ཆགས་པ་དང་བྲལ་བའི་ཞེས་ལ་སོགས་གེགས་སོང་དེ་རེད་ད། མ་རེད་དེ་མ་འཕྲོད་ནས་འགྲོ་རེད། ད་ལྟ་ག་རེ་རེད་ལབ་དུས་ཙམ་པ་རེད་བ། གཟུགས་མེད་ཀྱི་ཤེས་པ་ཡིན་ན་གཟུགས་ཟག་བཅས་ཡུལ་དུ་མི་བྱེད་པས་ཁྱབ་རེད། ད་དེ་དེ་དོན་འགྲིག་གི་འདུག་གཟུགས་མེད་ན། དེ་དོན་འགྲིག་གི་འདུག་ཟེར་ལབ་ན་གཟུགས་མེད་ཀྱི་ཤེས་པ་མ་ཡིན། ད་གཟུགས་ཀྱི་དགག་གཞི་ན་གཟུགས་རྟོགས་པའི་ཚད་མ་མེད་དེ། གཟུགས་མེད་ན་གཟུགས་ལ་ཆགས་པ་དང་བྲལ་བའི་གང་ཟག་ཚོ་ལ་རྒྱུད་ལ་ཡང་ནི་ག་རེ་རེད་ཟེར་ན་གཟུགས་འཛིན་རྟོག་པ་ཡོད་མ་རེད་ཟེར་དེ་འདུག་གཟུགས་མེད་ནི་སངས་རྒྱས་འཕགས་པ་ནི་ཡོད་མ་རེད། ད་གཟུགས་མེད་ན་རེད་བ། གཟུགས་མེད་ཁམས་ན་གཟུགས་མེད་ན་སངས་རྒྱས་འཕགས་པ་མེད་པ་ཁྱོད་ཚོའི་དགེ་བཤེས་ཚོ་ཧ་གོ་རྒྱུ་ཡོད་ཧ་གོ་དགོས་ཀྱི་རེད། གཟུགས་མེད་ན་ཆོས་ཐམས་ཅད་རྟོགས་པའི་རྗེས་དཔག་མེད། ཧ་གོ་ཡ་ཟིན། ཧ་གོ། གོ། ཨ་ནི་གཟུགས་མེད་ན་སངས་རྒྱས་འཕགས་པ་མེད་པ་ཁྱོད་ཚོ་ཧ་གོ་རེད་བ། ད་ལྟ་དེ་གཟུགས་མེད་ན་རྣམ་མཁྱེན་མེད་ཨ་ད་ལབ་དེ་ཤིན་ཏུ་བ་གཅིག་གི། ཨོ། ཕ་རོལ་ན་ཚུར་རྟོགས་པའི་རྣམ་མཁྱེན་མེད་ཨ་ད་ད་ལབ་དགོས་མ་རེད། ཕ་རོལ་ན་ཚུར་རྟོགས་པའི་མིག་ཤེས་མེད་ཨ་ད། ཁྱོད་ནི་གོ་གི་ཡོད་མ་རེད་ད་ད་ཡིན་ཤག་ཤག་ཕ་རོལ་ན་ཚུར་རྟོགས་པའི་མིག་ཤེས་མེད་ཨ་ད་ཕ་རོལ་ན་ཚུར་མེད་པའི་ཕྱིར། གཟུགས་མེད་ན་བྱང་ཆུབ་སེམས་དཔའ་མེད་ལ་རེད་མ་གཏོགས་གཟུགས་མེད་ན་སངས་རྒྱས་མེད་ལ་ཡ་དེ་གི་ཁུངས་ག་ཡོད་རེད་གི། གཟུགས་མེད་གང་ཟག་ལ་སངས་རྒྱས་མེད་ལ་ནི་ཁུངས་ག་ཡོད་རེད། བྱང་ཆུབ་སེམས་དཔའ་མེད་ལ་ནི་ཡོད་རེད་མ་གཞི། གཟུགས་མེད་གང་ན་སངས་རྒྱས་སྐྱེ་བ་ནས་ནི་ཕྱི་བྱེད་དགོས་རེད། ཕན་བྱེད་མི་ཐུབ་གི། བྱང་ཆུབ་སེམས་དཔའ་མེད་པས་སྐྱེ་བ་ལེན་དགོས་མེད་པའི་ཕྱིར་མ་གཏོགས་གཟུགས་མེད་གང་ན་སངས་རྒྱས་མེད་པའི་ཁུངས་ག་ཡོད་རེད། ད་དེ་འགྲིག་འདུག་ད་དེ་འགྲིག་སེམས་ཅན་ཡོངས་སུ་སྨིན་པའི་གནས་མེད་ན་སངས་རྒྱས་དེ་ནི་ག་རེ་བྱེད་དགོས་རེད། རྒན་ད་ལས་དྲི་མ་ཡ་ཡིན་ན། ཕ་རོལ་ན་ཚུར་རྟོགས་པའི་མིག་ཤེས་མེད་ཨ་ད། དེ་ད་གི་དུ་གཅིག་པ་རེད། བྱང་ཆུབ་སེམས་དཔའ་མེད་ལབ་དུས་རྒྱུ་མཚན་ག་རེ་ལབ་དུས་ཧ་གོ་ད་དེ་འགྲིག་འདུག་དེ་འགྲིག་འདུག་དེ་ཧ་གོ་སོང་། དངོས་གནས་གོ་སོང་། དེ་གི་ལ་ད་རྒྱུ་མཚན་ག་རེ་ཡིན་ཧ་གོ་ན་ནི་སངས་རྒྱས་ག་རེ་བྱེད་དགོས་རེད། གོ་སོང་། རྒན་ད་གཟུགས་མེད་ཁམས་ན་ལས་དྲི་མ་ཉིད་ཀྱང་མེད་ཨ་ད་རྒན། སངས་རྒྱས་མེད་བྱང་ཆུབ་སེམས་དཔའ་མེད་ལབ་དུས་མ་ད་སངས་རྒྱས་མེད་ལབ་མི་འདུག་ཨ་ཟེར། ལབ་མེད་ན་རྒྱུ་མཚན་ག་རེ་ལབ་འདུག་ཨོ་དེ་ཧ་གོ་ན་ནི་ཧ་གོ་བྱང་ཆུབ་སེམས་དཔའ་ཚོ་གཟུགས་མེད་ལ་གཞན་དོན་སྒྲུབ་མི་ཐུབ་ཡ་སངས་རྒྱས་འཕགས་པ་གིས་སྒྲུབ་ཐུབ་ཡ་མང་པོ་ཡོད་རེད། མ་ད་དེ་ཚོ་མ་མ་འགྲིག་ན་འགྲིག་འདུག་ཡ། ཕ་རོལ་ན་ཚུར་དེ་ཁོ་རང་མེད་ཚར་དུས་གཞན་དོན་ག་རེ་སྒྲུབ་དགོས་རེད། སེམས་ཅན་ཡོངས་སུ་སྨིན་པའི་གནས་ཡོད་མ་རེད་ལ་རེད། དགེ་བཤེས་ལགས། ལ་རྟགས་གསལ་ཞིག་བཏང་དགོས་བས། གཟུགས་མེད་ན། རྒྱ་གར་ན་ཆོས་ཐམས་ཅད་རྟོགས་པའི་རྣམ་མཁྱེན་མེད་པར་ཐལ། རྒྱ་གར་ན་ཆོས་ཐམས་ཅད་མེད་པས་ཟེར་ཡ། ད་དེ་ལ་གཅིག་པ་རེད་ཡ། གཟུགས་མེད་ན་ལབ་དགོས་ཀྱི་མི་འདུག་གཅིག་པ་རེད་ཡ། རྟགས་གསལ་ཕར་གཏོང་དགོས་རེད་མ་གཏོགས་ལས། མ་རེད། པོ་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 བྱས་ནས་བཤད་ཡ་གོང་ཞུས་འཇགས་ཚར་འདུག་འཇགས་ཚར་འདུག་དེ་ཚོ། གཟུགས་མེད་ན་ལ་གཟུགས་མེད་རྟོགས་པའི་རྣམ་མཁྱེན་མེད་པར་ཐལ་ཡ། འོ་དེ་རེད་དེ་རེད། ད་རྒྱ་གར་ན་ཆོས་ཐམས་ཅད་རྟོགས་པའི་རྣམ་མཁྱེན་མ་རེད། ངས་ལ་འོ་མ་ལན་རྒྱག་གི་གེར་ཐར་འདུག་རེད་ད། ཨ་ནི་ཁ་སང་དེ་དང་ཅི་ཟེར་དེར་ཁྱོད་རང་དེ་རང་བཤད་དགོས་མ་རེད། གཟུགས་མེད་ན་གཟུགས་མེད་རྟོགས་པའི་རྣམ་མཁྱེན་མེད་པར་ཐལ། གཟུགས་མེད་ན་གཟུགས་མེད་མེད་པར་ཐལ། ཆོས་རྟོགས་པའི་རྣམ་མཁྱེན་མེད་པའི་ཕྱིར། གེ་ཐར་འདུག་ལབ་ད། དེ་ཁྱོད་རང་ད་ག་རང་ཁས་ལེན་གྱི་ལབ་སོང་། མ་ངས་ཕར་རྟགས་གསལ་གཏོང་དེ་དེ་བར་ད་མ་དེ་ད་འདི་ཁས་ལེན་དེ་བྱེད་མེད། ད་རྒྱ་གར་ན་ཆོས་ཐམས་ཅད་རྟོགས་པའི་རྣམ་མཁྱེན་མེད་པར་ཐལ། རྒྱ་གར་ན་སངས་རྒྱས་མེད་པར་ཐལ། རྒྱ་གར་ན་ཆོས་ཐམས་ཅད་མེད་པས་ཟེར། ད་དེ་ཚོ་གཅིག་པ་རེད་མེད། གཟུགས་མེད་ན་གཟུགས་མེད་མེད་པར་ཐལ། གཟུགས་མེད་ན་གཟུགས་མེད་རྟོགས་པའི་རྣམ་མཁྱེན་མེད་པའི་ཕྱིར་ཟེར་ནས། འོ་དེ་ཁྱོད་རང་གཉིས་བཏང་རེས་བྱས་ནས་ད་ལྟ་རེད་དེ། དེ་མ་གཏོགས་དེ་འདྲའི་ག་ཡིན་གུ་ཡིན་མེད་ངེས་ཀྱི་རྩམ་ཁུག་ན་རྩམ་པ་མེད་པར་ཐལ་ཟེར་ངས་བཏང་དེ་ནས་རེད་དེ་ཚོས། རྩམ་ཁུག་ན་རྩམ་པ་མེད་ན་རྩམ་ཁུག་ན་རྩམ་པ་བཙུགས་པའི་མིག་ཤེས་ཡོད་པར་ཐལ། རྩམ་ཁུག་ན་རྩམ་པ་བཙུགས་པའི་མིག་ཤེས་ཡོད་པར་ཐལ། རྩམ་ཁུག་ན་རྩམ་པ་ཡོད་པའི་ཕྱིར། ད་ཁྱོད་རང་གིས་ད་གིན་ལབ་སོང་ཨ། སོང་དེ་འདྲའི་ལ་དེ་རེད་ཟིན། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་སྟེ། རྩམ་ཁུག་ན་རྩམ་པ་བཙུགས་པའི་མིག་ཤེས་མེད་པར་ཐལ། རྩམ་ཁུག་ན་རྩམ་པ་མེད་པར་ཐལ། རྩམ་ཁུག་ན་རྩམ་པ་བཙུགས་པའི་མིག་ཤེས་མེད་པའི་ཕྱིར། རྩམ་ཁུག་ན་རྩམ་པ་བཙུགས་པའི་རྟོག་པ་ཡོད་པར་ཐལ། ད་ངས་རྟགས་གསལ་ཡིན་ད། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་སྟེ། ཤིང་གིས་སྤངས་པའི་གང་ཟག་ཆོས་ཅན་ཡིན་ལབ་རེད་བ། ལབ་རེད་བ། དེ་འདྲའི་སྐྱོ་པོ་དེ་ཕྱི་ནས་བཏང་དེ་རེད་ད། ད་ཁྱོད་ལན་རྒྱག་ཡིན། ཆུའི་གྲོག་ཁུང་ན་འབུ་མེད་པར་ཐལ། ཆུའི་གྲོག་ཁུང་ན་འབུ་རྟོགས་པའི་ཚད་མ་ཆུའི་གྲོག་ཁུང་ན་ཡོད་པར་ཐལ། ཡ། ད་ངས་ཁྱོད་རང་ཐ་ནུས་ལན་རྒྱག་ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་སྟེ། ཤིང་གིས་སྤངས་པའི་གང་ཟག་དེ་ཆོས་ཅན་ས་རེད། ཨ་ནི་ཤིང་འཛིན་མངོན་སུམ་ཡོད་ན་ཤིང་ཡོད་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཤིང་གིས་སྤངས་པའི་ཤིང་འཛིན་མངོན་སུམ་རྒྱུད་ལྡན་གྱི་གང་ཟག་དེའི་ རྟགས་མ་གྲུབ། ཤིང་གིས་སྤངས་པའི་ཤིང་འཛིན་མངོན་སུམ་ཅིག་ཡོད་ཨ། ཤིང་འཛིན་མངོན་སུམ་ཡོད་ན་ཁོ་ལ་ཤིང་ཡོད་མ་སྤངས་པས་ཁྱབ་པར་ཐལ། ཁྱབ་ཁྱབ་རེད། གསེར་འཛིན་མིག་ཤེས་ཡོད་ན་གསེར་གྱིས་མ་སྤངས་པས་ཁྱབ་པར་ཐལ། ག་རེ་ཡོད་ན། གསེར་འཛིན་མིག་ཤེས་ཡོད་ན་ཉ་གི་མི་ཁྱབ་པར་ཐལ། མ་མ་མ་ལ་ད། ཆི་ཟེར་དེ། གསེར་འཛིན་མིག་ཤེས་ཡོད་ན་གསེར་གྱིས་མ་སྤངས་པས་ཁྱབ་པར་ཐལ། ཅིའི་ཕྱིར། ཚ། ཅི་ཚ། གསེར་གྱིས་སྤངས་པའི་གསེར་འཛིན་མིག་ཤེས་ལ་བརྟེན་པའི་གང་ཟག་ཅིག་ཡོད་པར་ཐལ། དང་པོ་མཚུངས་པའི་ཕྱིར་ཕར་ལ། ད་ལན་ཅིག་ངས་ལབ་གི་མ་རེད། ཅི་ཟེར་དེ་ངས་ཁྱོད་རང་ལབ་ན་ཅིག་ལབ་གི་མ་རེད་ཨ། ཅི་ཟེར། ལབ་གི་མ་རེད། ཚ་ག་ཅིག་ཡིན་ནི། ངས་ཁྱོད་རང་ནང་ལ་སྔོན་འདྲེན་ཚར་བ། ཚ་ཟེར་ཡ་དེ་ངས་ལབ་ཡ་དེ་ཚ། རེ་ལོང་སྔོན་ལ་བཞེངས་ཚར་བ། ཕར་ཉན་དང་ཁྱོད་རང་ཕར་ཉན་དགོས་རེད། ངས་བྱུང་བ་དེ་ལ་ཚ་རྒྱག་དགོས་རེད་ཟེར། ཡ། གསེར་གྱིས་སྤངས་པའི་གསེར་འཛིན་མིག་ཤེས་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡོད་པར་ཐལ། ཡོད་དེ། ཚ། གསེར་འཛིན་མིག་ཤེས་ཡོད་ན་གསེར་ཡོད་པས་མ་ཁྱབ་པར་ཐལ། འདོད་རེད་བ། ག་ཅིའི་ཕྱིར། ཚ་ཞེས་པ་དེ་རེད་ད། ཆི་ཟེར་དེ། འདོད་ལབ་སོང་། མཚུངས་པའི་ཕྱིར་མཚུངས། མ་ཁྱབ་པར་ཐལ། གསེར་གྱིས་སྤངས་པའི་གསེར་འཛིན་མིག་རྒྱུད་ལ་ལྡན་པའི་གང་ཟག་དེའི་ཕྱིར། ད་ལན་རྒྱག་མཚུངས་པའི་ཕྱིར་ལ། མཚུངས་པའི་ཕྱིར་ལབ་གི་མ་རེད། ལབ་དགོས་ཡ་ཅི་མི་འདུག་ད་ལན་རྒྱག་ལབ་དགོས་དགོས་ཆི་ཟེར་དེ་རེད། ལན་རྒྱག་ད་ནི་ཨ་མ། ངས་གསེར་འཛིན་མིག་ཤེས་ཡོད་ན་གསེར་ཡོད་ཁྱབ་ལ་ཟེར། གསེར་འཛིན་མིག་ཤེས་ཡོད་ན་གསེར་ཡོད་པས་མ་ཁྱབ་པར་ཐལ། གསེར་གྱིས་ཕོངས་པའི་གང་ཟག་ཡོད་ན་གསེར་ག་རེ་ཟ་གསེར་མེད་དགོས་ལ་ཟེར། ད་ལྟ་གསེར་གྱིས་ཕོངས་པ་ཟེར་ཡ་དང་ཤིང་གིས་ཕོངས་པ་ཟེར་ཡ་ལོགས་ཀ་རེད། ད་མང་པོ་སྐད་ཆ་མ་བཤད་ཨ། ག་རེ་ཟ། མང་པོ་སྐད་ཆ་མ་བཤད་ཨ། གསེར་གྱིས་ཕོངས་པའི་གསེར་འཛིན་མིག་ཤེས་རྒྱུད་ལ་ལྡན་པའི་གང་ཟག་དེ་ཆོས་ཅན། གསེར་འཛིན་མིག་ཤེས་མེད་པར་ཐལ། གསེར་གྱིས་ཕོངས་པའི་ཕྱིར། ཁྱབ་པ་མ་བྱུང་། ད་གསེར་ཕྱི་མ་གཏོང་དགོས་མ་རེད་ཟེར། ཁྱབ་པ་མ་བྱུང་ཟེར། ཅི་ཅི་ཟེར། ད་ལྟ་མི་འཇིག་ན་ཡང་སྣང་ཡུལ་རལ་གྲིའི་ཕྱིར། ཧ་གོ་སོང་། ཨོ་དེ་རེད་ད། མ་མཚུངས་པའི་ཕྱིར་ལ་ཞེས་བཏགས་དགོས་རེད་བས། ལབ་དགོས་ཡ་ཡོད་མ་རེད། ལབ་དགོས་ཡ་ཡོད་མ་རེད་ཟེར། ཅི་ཅི་ཟེར་རེད། ངས་དེ་གསེར་གྱིས་ཕོངས་པའི་ རྟགས་གསལ་གཅིག་མ་རྟགས་གསལ་གཉིས་པ་གཏོང་དགོས་ཡ་མེད་བ། ཅི་ཅི་ཟེར་རེད་དེ་ནི། གཏོང་དགོས་ཡ་མེད་པ་ཟེར་ནས་ཁྱོད་གཏོང་མི་དགོས་ཟེར་ནས་ངས་ ཁས་ལེན་དང་གི་ཆ་ཚར་སོང་ཨ། ཨ་ཙི། རེད་བ། ཁྱོད་རང་ནང་འགལ་ཡིན་པ་རྟགས་མ་གྲུབ་ཟེར། ནང་འགལ་མ་ཡིན་པར་ཐལ། ཡོད་རེད་བ། ཚ། ཁྱེད་ཚ། གསེར་འཛིན་མིག་ཤེས་ཡོད་ན་གསེར་ཡོད་པས་མ་ཁྱབ་པར་ཐལ། ཁྱེད་ཚེ་དེ་རེད་ན་རེད་དེ་གི། ད་ཅི་ལན་དེ་རེད་པས། ཅི་ལན་དེ་རེད་པས། ད་ཅི་ལན་དེ་རེད་པས། ད་ང་གཉིས་ལ་དེ་ཁྱད་པར་ཨ་ཡོད། ཁྱད་པར་ཡོད་པས། པས་པས་ཨམ་བོ་པས་པས། གང་ཟག་མི་སྲིད་པར་འགྱུར་རོ་ཟེར་ཡ་དེ། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ན་ཇ་བརྐུས་ནས་ཤིང་བཙལ་མཁན་ཅིག་ཡོད་རེད་བ། ཇ་བརྐུས་འགྲོ་བྱས་ནས་འོ་དེ་སྐད་ཆ་བཤད་ཀྱི་ཡོད་རེད། ད་ག་གི་ག་རེ། དངུལ་གྱིས་ཕོངས་པའི་གང་ཟག་མི་སྲིད་པ་ཟེར་མཁན་འདྲ་པོ་དང་གསེར་གྱིས་ཕོངས་པའི་གང་ཟག་མི་སྲིད་དེ་ལོགས་ཀ་རེད། རང་ཉིད་ནི་གསེར་ཡོད་མི་ཡོད་སྐད་ཆ་བཤད་ཀྱི་ཡོད་རེད། རེད་བ། རྟགས་གསལ་བཏང་དུས་ལན་རྒྱག་ཐུབ་ན་ལན་རེད། དེ་ནི་གཅིག་པ་རེད་ཟེར་ནས་ལན་རྒྱག་ཚར་རེད། མཚུངས་པའི་ཕྱིར་ཅེས་ལབ་པོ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 ་ནི་ཞེས་རྒྱག་བསྡད་དེ་ལན་མ་རེད། པོ་པོ་པོ་ཟེར་ རྟགས་གསལ་བཏང་དུས་ལན་རྒྱག་ཐུབ་ན་ལན་ངོ་མ་དེ་རེད། ད་ལྟ་ལན་རྒྱག་མ་ཐུབ་རོགས་དེ་བཞག་ཅིའི་ཕྱིར་རྟགས་མ་གྲུབ་ལན་རྒྱག་འོང་དུས་ཁྱོད་རང་གི་ཚ་བཤད་ནས་ནི་མ་གི་སྐད་གསུམ་པ་གི་འགྲོ་སྟངས་དེ་མ་བཤད་འདི་ཁས་ལེན་དགོས་རེད། འདི་འདྲ་ལབ་དགོས་རེད་ཟེར་ན་དེ་ཨུ་ཚུགས་རྒྱག་ཉན་མ་རེད། ཤེས་ཟེར་ཚོང་རེད་ཟེར་ནས་ལབ་དགོས་ཟེར་དུས་ཁྱོད་རང་རེད་ད་དེ། ངས་ལབ་དགོས་མ་རེད་ད། ཚོང་པའི་ཞིག་ཁྱོད་ནི་ལབ་དགོས་མ་རེད། ཁྱོད་ཚ་ཚ་ཟེར་དགོས་རེད། ཚོང་ཨ་རྟགས་མ་འགྲོ་ཟེར་དེར་བ། ཚོང་མི་ཤེས་ལབ་དགོས་ཀྱི་མི་འདུག་ཟེར། ལབ་དགོས་མི་འདུག་ཟེར་དེ་རེད་དེ། རྟགས་གསལ་ཆ་ཁུལ་གཅིག་མ་གཏོགས་ཆོག་གི་མི་འདུག་ཟེར། ནི་ཚོང་མི་ཤེས་ལབ་ནི་གཉིས་ག་བ་ཆོག་ཡ་ཡོད་རེད་དེ་ནི། ཤི་སི་དེ་རེད་ད། མི་དེ་ཧམ་པ་དེ་གི་མ་ཟ་གི་རེད་ཟེར་ནི། ངས་དེ། གསེར་གྱིས་ཕོངས་པའི་གང་ཟག་ཡོད་མི་ཡོད་སྐད་ཆ་ག་བཤད་སོང་། དེ་བཤད་ཡོད་ན་ཨ་ནི་ཁྱོད་འོ་དེ་ལབ་སོང་ང་ཟེར་ན་ཚ་གྱི་རྒྱག་བྱོས་རེད་བ། ཡང་ཁྱོད་ལན་རྒྱག་ཐུབ་པས། ལན་ངོ་མ་ནི་རྒྱག་ཐུབ་རེད། ཁྱོད་ཅི་ཟེར་དེ་རེད། ང་གཉིས་ད་རིང་གཞི་ནས་ཐུག་རྒྱུ་མ་རེད་བ། ཁྱོད་ནི་ལན་རྒྱག་མ་ཐུབ་ན་ག་ལྷག་སོང་། འོ་ན་ཤིང་གིས་ཕོངས་པའི་ཤིང་འཛིན་མངོན་སུམ་རྒྱུད་ལ་ལྡན་པའི་གང་ཟག་དེ་ཆོས་ཅན། ཡང་ལན་རྒྱག་དང་། ཤིང་གིས་མ་ཕོངས་པར་ཐལ། ཡོད་མ་རེད་ཟེར། ཤིང་གིས་ཕོངས་པའི་ཤིང་འཛིན་མངོན་སུམ་རྒྱུད་ལ་ལྡན་པའི་གང་ཟག་ཅིག་མེད་པར་ཐལ། རེད་བ། ཡོད་དེ་ལབ་ད། གསེར་གྱིས་ཕོངས་པའི་གསེར་འཛིན་མངོན་སུམ་རྒྱུད་ལ་ལྡན་པའི་གང་ཟག་ཅིག་མེད་པར་ཐལ། མཚུངས་པའི་ཕྱིར། མཚུངས་པ་རྟགས་མ་གྲུབ། ད་ལན་རྒྱག་དང་། གསེར་ཡོད་མ་ཡོད་ཟེར་ན་གསེར་གྱི་སྣང་བ་ཡོད་མ་སྐད་ཆ་མ་རེད། ད་ལན་རྒྱག་གསེར་འཛིན་མིག་ཤེས། ཁོ་རང་ལ་གསེར་ཡོད་མེད་སྐད་ཆ་ཤེས་དགོས་རེད། གསེར་འཛིན་མིག་ཤེས་ལ་གསེར་གྱི་སྣང་བ་ཡོད་ན་གསེར་ཡོད་པས་མ་ཁྱབ་པར་ཐལ། ཤིང་ཚད་མས་མ་དམིགས་ས་ཚད་མས་དམིགས་ཟེར་དགོས་རེད། ད་ལན་རྒྱག་མང་པོ་མ་བཤད། གསེར་འཛིན་མིག་ཤེས་ལ་གསེར་གྱི་སྣང་བ་ཡོད་ན་གསེར་ཡོད་པས་མ་ཁྱབ་པར་ཐལ། འདོད་རེད་བ། ཁྱབ་རེད། ཁྱོད་གསེར་ཡིན་པའི་ཕྱིར། རྟགས་མ་གྲུབ། ཁོ་སོང་བྱས་ཙང་དེ་ད་མགོ་ཚོས་མི་འདུག་གསེར་འཛིན་མིག་ཤེས་ལ་གསེར་སྣང་བ་གསེར་ཡིན་པ་རྟགས། ཅི་ཟེར་དེ་རེད་ད། ཤེས་པའི་རྫས་ཀྱི་ངོ་བོ་དོན་གཉིས་ཡིན་པའི་ཕྱིར། ད་ཁྱོད་ནི་ར་ཁྱོད་ཆེ་དེ་མི་འདུག་ར་ཅེས་འཕྲོས་འདུག་གསེར་འཛིན་གསེར་འཛིན་ལྟ་ད། སྣང་བ་དེ་དབང་པོའི་རྣམ་རིག་ལས་གཞན་དུ་མི་འདོད་ཀྱང་། སྣང་བ་དེ་ཕྱི་རོལ་གྱིས་གཏད་པར་འདོད་ལ། རེད་སོང་ཨ། དེ་ཙམ་གྱིས་ཕྱི་རོལ་གྱི་གཟུང་བ་ཕྱི་རོལ་གྱི་དོན་མེད་པའི་དོན་ཡིན་ན། མདོ་སྡེ་པས་ཀྱང་གཟུང་བ་དོན་མེད་ཀྱི་དོན་རྟོགས་པར་འགྱུར་རོ་ཞེ་ན། བུམ་འཛིན་མིག་ཤེས་ལ་བུམ་པར་སྣང་བ་ཆོས་ཅན། བུམ་པ་མ་ཡིན་པར་ཐལ། ཡིན་དོགས་མེད། ཞེས་གསུངས་པའི་ཕྱིར། རྟགས་མ་གྲུབ། རྣམ་ངེས་དར་འགྲེལ་ལས། ལ་ད། བུམ་འཛིན་མིག་ཤེས་ལ་བུམ་པར་སྣང་བ་དང་བུམ་པར་སྣང་བའི་ཁྱད་པར་མ་ཤེས་པའོ། གོ་ཨ་མྱོང་། ཁྱོད་རང་ནང་ལ་ལུང་དྲངས་ཨ་མྱོང་། ཡུལ་ལ་ཡོད་པའི་བྱ་བ་གཅིག་དང་། རྩོད་ཨ་མྱོང་། ཡུལ་ཅན་ལ་ཡོད་པའི་བྱ་བ་གཉིས་ཡོད་རེད་ལ་རེད། ཞེས་གསུངས་པའི་ཕྱིར། ཞེས་གསུངས་པའི་ཕྱིར། ཁྱེད་ཟེར་དེ་རེད་དེ། ཡུལ་ལ་ཡོད་པའི་བྱ་བ་དེ་དང་ཡུལ་ཅན་ལ་ཡོད་པའི་བྱ་བ་སྣང་བ་ཟེར་དེ་བྱ་བ་རེད། གཏོང་དང་ནི། རེད་བ། ཡུལ་ཅན་རེད་བ། སྣང་བ་ཁོ་རང་ཟེར་ལབ་ན་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་ཤེས་པའི་རྫས་རེད། སྐྲ་ཤད་འཛིན་པའི་དབང་ཤེས་ལ་སྐྲ་ཤད་འཛིན་པ་དེ་སྐྲ་ཤད་ཀྱི་རྫས་རེད། ཡིན་པ་དེ། ད་ལྟ་གངས་ཅན་རྩ་བ་ཁོ་རང་ནས་ཡོད་དེ་རེད། རྣམ་འགྲེལ་ལེའུ་གསུམ་པ་རྩ་བ་ལྟ་ད། འོ་ཡང་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོ་འཛིན་མིག་ཤེས་ཀྱི་རྫས་ཡིན་པ་དེ་གསེར་ཕྲེང་ནས་གསེར་ཕྲེང་རྩ་བ་ཞིག་བཅུག་ཡ་ཡོད་དེ་དེ་ཞེ་པོ་ངེས་མིན་འགྲོ་དེ་ནས་དེ་གི་ཁེངས་དེ་ངས་དེ་རེད་དོ། དེ་ཕན་མ་དོན་དག་ངོ་མ་དེ་ཤེས་དགོས་རེད། ཨ་ལས་བཅོས་ཡ་ཡོད། ཨ་ལས་ཚིག་ཁོ་རང་བཅོས་ཡ་མེད་ན་དོན་དག་ངོ་མ་ག་ཤེས་ཡ་རེད། ཨ་རེད། ཅི་ཤེས་དགོས་རེད་ཁྱོད། ཅི་ཟེར་རེད། ཚིག་ཁོ་རང་ཧ་གོ་གི་མེད་པ། དོན་ག་རེ་ཧ་གོ་ཡ་རེད་དེ་ནི། ཕ་རི་སྤང་སྐད་རེད། ཚིག་ཧ་མ་གོ་ན། ཨ་ནི་བུམ་པ་མི་རྟག་པ་བཞག་དགོས་རེད། ཟེར་དེ་ཡོད་མ་རེད། དགག་གཞི་ལ་ཡང་བུམ་པ་མི་རྟག་པ་ཡོད་མ་རེད་ཟེར་དུས་དགག་གཞི་ཟེར་དུས་ད་དགག་གཞི་དེ་བུམ་པ་འཛིན་པ་མ་དམིགས་ས་ཕྱོགས་ལ་བུམ་པའི་དགག་གཞི་རེད། དེ་འདྲ་ཅིག་མཚན་གཞི་བཟུང་བྱས་ནས་བུམ་པ་མི་རྟག་པ། ཁོ་རྗེ་བཙུན་དམ་པའི་ལུང་ཡིན་ཟེར་ལབ་ས་རེད་ད། སྤྱིར་བཏང་བུམ་པ་མི་རྟག་པ་ཟེར་བུམ་པ་མེད་ས་ཅིག་ཟེར་ཨ་ཡིན། ད་ལྟ་གྲངས་ཅན་དང་དེ་ཚོ་གི་བུམ་པའི་རྒྱུད་དུ་ན་བུམ་པ་ཡོད་ཟེར་དགོས་རེད་བ། དེ་འདྲའི་བསམ་བློ་བཏང་བྱས་བུམ་པའི་རྒྱུད་དུ་ན། ཨ་ནི་བུམ་པ་ཡོད་མ་རེད་དེ་ན་བུམ་པ་མི་རྟག་པ་མདོ་ཡོད། ནང་པ་སངས་རྒྱས་པའི་བསྟན་བཅོས་ཡོད་རེད་ཟེར། དེ་འདྲའི་དགོངས་པ་བཞེས་ན་ག་འདྲ་འདུག་པེ་ཅིང་གི་ད་ལྟ་ག་རེ་རེད་ལབ་དུས་ཙམ་པ། ནས་འཛིན་པར་འཛིན་པའི་བློ་དེ་ནས་པོ་དང་བརྒྱུད་ནས་འདྲེས་ཟེར་བ་མི་འཐད་དེ། དགག་གཞི་མི་གནས་པའི་ཟེར་གཅིག་པ་གཅིག་རྐྱང་རེད་འདུག་ཚོ་གང་ག་གཅིག་པ་རེད། དེ་ནས་ཡོད་ནས་པོ་འཛིན་པའི་བློ་དེ། ནས་པོ་ཚད་མས་མ་དམིགས་ས་ཕྱོགས་ན་ནས་པོ་ནས་འཛིན་པའི་བློ་ཡོད་རེད་ལབ་དེ་རེད། ད་དེ་ཚོ་ཚིག་སྐྱོན་དེ་ཚོ་སོ་སོ་བརྟག་དཔྱད་བྱས་རེད་བ། བུམ་པ་ཚད་མས་མ་དམིགས་ས་ཕྱོགས་ན་བུམ་འཛིན་རྟོག་པ་ཨེ་ཡོད་དེ་བུམ་པ་དེ་བློ་ཐོན་དོན་གང་ཡིན་ཟེར་ཅིག་ཅིག་བཏང་ཡ་ཞིག་འདུག་བ། དེ་ཚང་མ་ལ་ཏེས་ཏེས་ཁོ་ཚིག་སྐྱོན་འཇུག་གོ་བར་ད། དེ་ལ་སོ་སོ་སོ་གི་ཀ་ད་ག་སྐབས་དུ་ལན་སྙིང་རྗེ་བོ་རྒྱབ་ཤེས་དགོས་རེད་དེ་རེད། འདི་ང་ཚོ་དགོངས་པ་རབ་གསལ་ནང་ལེའུ་གསུམ་པ་ན་ཡོད་བ། བུམ་པ་བུམ་འཛིན་རྟོག་པ་དང་བུམ་པ་དང་མ་འབྲེལ་ཏེ་ཟེར་བ་ད་ཚིག་ཇི་མ་ཇི་བཞིན། དེ་མ་འོངས་ཟིན་ན་མཐོང་བའི་བུམ་པ་དེ་འབྲེལ་བ་མི་འཐད་པའི་ཕྱིར། ཨོ་དེ་དེ། དེ་ཚོ་ལ་ཚིག་སྐྱོན་ཏོག་ཙམ་འཇུག་དགོས་ས་རེད་ད། ད་གང་ཟག་དེ་གི་རྒྱུད་ལ་ཡོད་ན་ས་ཆ་དེ་ལ་རྒྱུད་ལ་འདི་ཡོད་དགོས་ཀྱི་བསམ་པ་རེད། དེ་དག་གིས་ངས་ལབ་དེ་ཡིན་པ། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན་པའི་ཕྱིར་ཏེ། གཟུགས་འཛིན་མིག་ཤེས་ཀྱི་འབྲས་བུ་ཡིན་པའི་ཕྱིར་ཟེར། བུམ་འཛིན་རྟོག་པ་བུམ་པའི་འབྲས་བུ་མ་ཡིན་པའི་ཕྱིར་ཏེ། བུམ་པའི་འདས་མ་འོངས་ད་ལྟ་ཚུར་མཐོང་བའི་ཕྱིར་ཟེར། བྱས་ཙང་འོ་དེ་ཚོ་འདྲ་གི་མ་རེད་ཟེར་ནས་བདག་གིས་ལབ་བསྡད་ཡ་དེ་རེད། ལུང་དེ་ཚོ་དྲང་ཡ་ཡོད་དེ་རེད་བ། ད་ང་ཚོ་ཨ་འདྲ་ལབ་རྒན་རྒྱ་མཚོ་ཡིན་ན་ལུང་དེ་ཚོ་མཐོང་མ་རེད། ཁོ་རང་ཚིག་དགོས་མ་རེད། ཡོད་ཟེར་ན། བོད་ལྷ་སར་ཡོད་རེད་ལབ་གི་རེད་ཁོས། རྟོགས་པའི་ཚད་མ་དེ་འདྲ་ཡོད་རེད། བོད་ལྷ་སར་ཡོད་རེད་ལབ་གི་རེད། ས་ཕྱོགས་འདིར་ཡོད་མ་རེད་ད། ངའི་རྒྱུད་ལ་ཡོད་རེད། ངའི་རྒྱུད་ལ། ངའི་རྒྱུད་ལ་ཡོད་རེད་ཟེར། འོ་དེ་རེད། ངའི་རྒྱུད་ལ་ཡོད་རེད་ཟེར་ད། ངའི་རྒྱུད་ལ་ཡོད་ཟེར་ག་རེ་ངས་རྟོགས་ཀྱི་ཡོད་རེད་ད། རྟོགས་མཁན་ནི་ང་རེད་བ། མེད་དེ། ག་བ་རྟོགས་ཟེར་ན་ལྷ། རྒན་ཁྱོད་རང་གིས་རེད་བ། རྒན་ཁྱོད་རང་གིས་གཞན་ནས་དེ་སོང་ན་འདི་བཞིན་དུ་ཡོད་དགོས་རེད་བས། རྒན་པ་སེང་ཨ། རེད་བ། ད་ང་འདྲ་བོ་ཅིག་གིས་བུམ་པ་བློ་གསལ་གླིང་གི་འདུ་ཁང་ནང་ལ་བཞུགས་བསྡད་མཁན་གྱི་ངས་བུམ་པ་མི་རྟག་པ་ རྒན་ཐུང་ཅི་ཡང་ཚིག་གི་ཞལ་ནས་དེ་སོང་ན། གཞན་པ་གིས་ཁོ་ཉན་ཆོག་གོ། འདུ་ཁང་ནང་ཡོད་དགོས་རེད་པས་ཟེར་མཁན། བུམ་པ་མི་རྟག་པ་སྟོན་པའི་ལུང་དེ་ཁོ་ཕར་ཕྱོགས་ཀྱིས་ཉན་ཆོག་གོ། ཉན་མཁན་དེ་འདི་ལ་ཡོད་རེད། དེ་ཐོས་པའི་ཉན་ཤེས་དེ་ལ་ཡོད་དེ་རེད་ཁོ། མེད་དེ་ཕན་གི་མི་འདུག་ཟེར། ད་འདི་ལྷག་དགོས་མ་རེད། འདུ་ཁང་ནང་ལ་དེ་ལྷག་དགོས་ཀྱི་འདུག་ཟེར། དེ་རེད་གི་མི་འདུག་ཟེར། དེ་རེད་གི་མི་འདུག་ད། ཕྱི་ལོགས་ནས་ཚུར་ཁྱེར་དགོས་མ་རེད། དེ་ཕྱི་ལོགས་ནས་ཚུར་ཁྱེར་དགོས་མ་རེད། མ་ད་དེ་དེ་བུམ་པ་མི་རྟག་པ་ཤེས་དུས་ཙམ་པ་ནི་ཁོས་གི་ཉན་གོ། ཨ་ལས་འདི་གཞི་འདི་ཡིན་ཚུལ་བུམ་པ་མི་རྟག་པ་སྟོན་པའི་ལུང་མ་ཡིན་ན། རེད་བ། ཉན་ཤེས་ཀྱི་དེ་ཉན་དེ་རེད། འདུ་ཁང་ནང་ལ་བཞུགས་བསྡད་མཁན་རྒན་ཐུང་ཅི་ཡང་ཚིག་གི་ངག་ནས་ཐོས་སོང་ན་འདུ་ཁང་ནང་ཡོད་དགོས་རེད་པས། ང་དེ་ཉན་ན་འདུ་ཁང་ནང་ཡོད་དགོས་པ་རེད། ཀླད་པ་ནང་ཡོད་དགོས། པོ་ཏ་ལ་རྟོགས་པའི་ཚད་མ་དེ་རྒན་ཐུང་ཅི་ཀླད་པ་ནང་ཡོད། ཀླད་པ་ནང་མེད། ངའི་རྒྱུད་ལ་ཡོད། ངའི་རྒྱུད་ལ་ཡོད། ད་ག་ཡོད། ཀླད་པ་ནང་མེད། གཉིས་ལ་ཡོད་རེད་པས་ད། དེ་ནི་སྐད་ཆ་མ་རེད། གཟུགས་པོ་ནང་ལ་ཡོད། གཟུགས་པོ་ནང་ལ་ཡོད། མེད་ད་རྒན་དེ་ གཟུགས་པོ་ནང་ལ་ཡོད་ཟེར། དཔེར་ན་རྒན་ང་ཚོ་མ་ཤེས་བྱས་བརྗོད་རོགས། གཟུགས་པོ་ནང་ལ་ཡོད། མ་ཤེས་བྱས་བརྗོད་རོགས། གཟུགས་པོ་ནང་ལ་ཡོད། མ་ཤེས་བྱེད་སྟངས་དང་འགྲོ་སྟངས་གཅིག་པ་རེད། བདག་བཞག་སྟངས་ཚང་མ་གཅིག་པ་རེད། དཀར་ཟས་ཀྱི་གཞི་དེ་བདག་བཞག་པའི་གཞི་རེད། བདག་ཡུལ་དུ་སོང་བ་ནི་གཟུགས་འདུས་པའི་གོ་འཕང་མ་ཡིན་པ་ལོགས་ཀ་གསུང་གི་ཡོད་རེད། མ་ཤེས་བྱས་ཡ་ལ་རྨོ་དང་སྤོ་དེ་ཚོ་ང་ཚོ་ཚང་མ་མ་བྱས་མྱོང་བ་བཤད་ཡ་དེ་ཁོ་ལ་ཡོད་པའི་ཆ་རྐྱེན་གྱི་མ་ཅི་ག་ཚོད་བུད་མེད་ཀྱི་ཆ་དེ་ང་རང་ལ་མ་བྱས་མྱོང་བའི་ཆ་རེད་མ་གཏོགས་གཞི་དེ་རང་གིས་མ་བྱས་མྱོང་བའི་སྐད་ཆ་མ་རེད་བ། འོ་དེ་ད་དེ་ཚང་མ་འགྲོ་སྟངས་གཅིག་པ་རེད། ཁོང་ཟེར་ཡ། ངས་པོ་ཏ་ལ་ངའི་རྒྱུད་ལ་པོ་ཏ་ལ་རྟོགས་པའི་ཚད་མ་ཡོད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། འོ་དེ་རེད། ངས་པོ་ཏ་ལ་རྟོགས་ཀྱི་ཡོད་ཟེར་དགོས་རེད་ད། འོ་དེ་རེད། ང་ལ་སྐད་ཆ་ཞིག་དྲིས་ཀྱི་རེད་བ། ཧ་མ་གོ་གི་ཅིག་པོ་ཏ་ལ་ག་པར་ཡོད་རེད་ཟེར་ན། ལྷ་ས་ཡོད་རེད་ལབ་མ་ཤེས་ན་རྟོགས་ཡོད་མ་རེད་ཁོས། ས་ཆ་གཞན་པ་ཅིག་ལབ་སོང་ན། གསལ་བཤད་བྱས་ནས་ཕན་གི་མི་འདུག་ཁོས་པོ་ཏ་ལ་རྟོགས་ཡོད་མ་རེད་ད། དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད་ད། ངས་ལྷ་ས་ཡོད་རེད་ལབ་ཀྱི་རེད། འོ་ད་རྟོགས་ཡོད་དེ་ད་འགྲིག་གི་འདུག་ར། དེ་འགྲིག་གི་འདུག་ཟེར། ད་ད་ལྟ་རྒན་ཐ་མ་དེ་རེད་སོང་ཨ། ཨ་ལས་དེ་འདྲ་རེད་ད་རེད་བ། པོ་ཏ་ལ་རྟོགས་པའི་ངག་དེ་ངའི་སྐོར་དེ་བཤད་དུས་དེ་ལ་པོ་ཏ་ལ་རྟོགས་པའི་སྒྲ་དེ་འདི་ལ་ཡོད་རེད་ད། མེད། རྒྱ་གར་ལ་ཡོད་རེད་དེ། ར་རྒྱ་གར་ནས་ཡོད། པོ་ཏ་ལ་རྟོགས་པའི་རྗོད་བྱེད་ཀྱི་སྒྲ་དེ་རྒྱ་གར་ནང་ཡོད་རེད། དེ་བརྗོད་བྱ་དེ་ག་པར་ཡོད་ཟེར་ན། བརྗོད་བྱ་དེ་རྒྱ་གར་ལ་ཡོད་མ་རེད། བོད་ལ་ཡོད་རེད་ད། མེད། རྒན་ཁྱོད་རང་གི་པོ་ཏ་ལ་རྟོགས་པའི་ཚད་མ་དེ། རྒྱ་གར་ནང་བཤད་དགོས་རེད་ད། རྒན་ཁྱོད་རང་གི་པོ་ཏ་ལ་རྟོགས་པའི་ཚད་མ་དེ་འདི་ཡོད་མ་རེད་པས། ད་འདི་ལྷག་དགོས་མ་རེད། ད་འདི་ལྷག་དགོས་མ་རེད། རྒན་ཁྱོད་རང་གི་པོ་ཏ་ལ་རྟོགས་པའི་ཚད་མ་འདི་ཡོད་མ་རེད་པས་ཟེར། ག་པར། འདི་ལ། འདི་ལ། པོ་ཏ་ལ་རྟོགས་པའི་ཚད་མ་དེ་རྒན་ཁྱོད་རང་གི་ཕྱིར་ཡོད། རྒན་ཁྱོད་རང་ཀླད་པ་ནང་ཡོད་མ་རེད་པས། འདི་ལ་ག་པར་ཡོད་རེད། རྒན་ཁྱོད་རང་ཀླད་པ་ནང་ཡོད་མ་རེད་པས། ཀླད་པ་ནང་མེད། རྒན་ཁྱོད་རང་གཟུགས་པོ་ནང་ཡོད། ཁོ་གཟུགས་ཆེ་བ་རྒྱག་རོགས། གཟུགས་པོ་ནང་ཡོད་ཟེར། གཟུགས་པོ་ནང་མེད། ད་རྒན་ཁྱོད་རང་གི་པོ་ཏ་ལ་རྟོགས་པའི་ཚད་མ་དེ་རྒན་ཁྱོད་རང་རྒྱུད་ལ་མེད་ཨ་ད། སུ་ལ། ངའི་རྒྱུད་ལ་མེད་ཨ་ད་ཅིའི་ཕྱིར། ཁྱོད་རང་རྒྱུད་ལ་ནི་གཟུགས་པོ་ནང་མེད་ན་ག་ཡོད་རེད་ནི། གཟུགས་པོ་ལ་ཡོད་མ་རེད། འདི་ག་རེད་ད་འདི་མི་འདུག་སེམས་རྒྱུད་ལ་ཡོད། སེམས་རྒྱུད། སེམས་རྒྱུད་ལ་ཡོད། སེམས་ཀྱི་རྒྱུད་ལ་ཡོད། ཨ་ལས་འདི་འདྲ་རེད་བ། ག་རེ་རེད་ལབ་དུས་ཙམ་པ་རེད་བ། ཨ་ནི། སེམས་རྒྱུད་ལ་ཡོད་རེད་བ། ད་ལྟ་ག་རེ་རེད། ཚད་མ་དེ་འདི་ཡོད་དགོས་རེད་བ། ཚད་མ་དེ་འདི་མེད་ན་ག་ཡོད་རེད། སེམས་མེད་སེམས་མེད། ཚད་མ་དེ་འདི་མེད་ན་ག་ཡོད་རེད། ཚད་མ་དེ། ད་རྒན་ཁྱོད་རང་པོ་ཏ་ལ་རྟོགས་པའི་ཚད་མ་ཞིག་འདུག་བ། ཚད་མ་དེ་བློ་གསལ་གླིང་འདུ་ཁང་མེད་ན་ག་ཡོད། ངའི་རྒྱུད་ལ་ཡོད། ངའི་རྒྱུད་ལ་ཡོད། མེད་ཨ་ལས་དེ་བརྗོད་བྱ་ཡོད་རེད་ཡོད་མ་རེད་ཟེར་ན། ས་ཆ་ག་ཡོད། ས་ཆ། ས་ཆ་ག་ཡོད་ཟེར། ངའི་རྒྱུད་ལ་ཡོད། ས་ཆ་ག་ཡོད་ཟེར། འདི་རེད་ཟེར། ས་ཆ་མི་འདུག་བ། ཁྱེད་རང་གཟུགས་མེད་ཁམས་ཀྱི་ཚད་མ་དེ་ས་ཆ་ག་ལ་ཡོད་ནི། ས་ཆ་ག་ཡོད་ཟེར་ན་ལབ་ཡ་མི་འདུག་ཟེར། ངས་ཟེར་ན་རེད་བ། རེད་བ། དཔེར་ན་རེད་བ། ས་ཆ་མ་རེད་བ། དེ་གཟུགས་མེད་ས་ཆ་མ་རེད་བ། གཟུགས་མེད་ས་ཆ་མ་རེད་བ་ནི། ནམ་མཁའ་མཐའ་ཡས་རེད་བ། དེ་ལ་ལ་ས་མི་འདུག་ས་ཆ་མེད་ན་གཟུགས་མེད་གཞི་དེ་ན་ཡོད་རེད་ཟེར། ནམ་མཁའ་མཐའ་ཡས་ཀྱི་གཞི་ག་བ། གཟུགས་མེད་གཞི་དེ་ན། གཟུགས་མེད་གོ་ས་ཁོ་རང་ག་ཡོད་ན་དེ། འོ་ག་བ་ང་ད་ག་རེད། རྒན་ཁྱོད་རང་དེ་ལ་ཐུག་མི་འདུག་ཚད་མ་དེ་ག་བ་ན་དེ་ལ་ཡོད། ངའི་རྒྱུད་ཀྱི་ པོ་ཏ་ལ་རྟོགས་པའི་ཚད་མ་ དེ་ག་བ་ཡོད་ན་དེ་ལ་ཡོད། མེད། ག་ཡོད་ན་དེ་ལ་ཡོད་ཟེར་ན་ག་ཡོད། ག་བ་ཡོད་ན་དེ་ལ་ཡོད། ཤེས་རྒྱུད་ལ་ཡོད། རྒྱ་གར་ལ་ཡོད། རྒན་དམ་ཆོས་རྒྱལ་མཚན་རྒྱ་གར་ལ་ཡོད་ཟེར། རྒྱ་གར་ལ་མེད། རྒྱ་གར་ལ་མེད་ས། རྒྱ་གར་ན་མེད། རྒྱ་གར་ན་མེད། རྒན་དམ་ཆོས་རྒྱལ་མཚན་རྒྱ་གར་ལ་ཡོད། རྒན་དམ་ཆོས་རྒྱལ་མཚན་གྱི་རྒྱུད་ལ་པོ་ཏ་ལ་རྟོགས་པའི་ཚད་མ་དེ་རྒྱ་གར་ལ་ཡོད་མ་རེད་བ། རྒྱ་གར་ན་ཡོད་མ་རེད། རྒྱ་གར་ལ་ཡོད་མ་རེད། འཛམ་བུ་གླིང་ལ་ཡོད། འཛམ་བུ་གླིང་ལ་ཡོད་རེད། ག་ཡོད། རྒྱ་གར་ལ་མེད་ན་རྒྱ་ནག་ཡོད་རེད་པས། ཨ་མི་རི་ཀ་ལ་ཡོད་རེད་པས། པོ་ཏ་ལ་ཡོད་རེད་པས། པོ་ཏ་ལ་ཡོད་རེད་པས། ལྷ་ས་ཡོད་རེད། ལྷ་ས་ཡོད་རེད་པས། འཛམ་བུ་གླིང་ལ་ཡོད། འདི་རེད། ད་ལྷ་ས་ཡོད་ལ། འཛམ་བུ་གླིང་ལ་ཡོད་རེད་བ། པོ་ཏ་ལ་འཛམ་བུ་གླིང་ལ་ཡོད་པའི་ཕྱིར་འདི་རེད་ནི། རེད་བ། འཛམ་བུ་གླིང་ལ་ཡོད་པའི་ཕྱིར་ལ་འོ་དེ། རྒན་དམ་ཆོས་ཚེ། རྒན། རྒན་གྱིས་ཤིན་ཏུ་གསུང་བ་གི་པོ་ཏ་ལ་ཤེས། པོ་ཏ་ལ་ཤེས། གོ་སོང་ངས། ལའོ། གོ་སོང་ངས། གོ་སོང་གོ་སོང་གི། ཁྱོད་རྒྱུད་ལ་ངེས་ཤེས་སྐྱེས་སོང་ངས། ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་ཞེས་པའི་སྒྲ་དེ་གོ་སོང་ངས། གོ་སོང་གོ་སོང་། ཁྱོད་དེ་ལ་དུས་ཐུབ་པའི་ངེས་ཤེས་སྐྱེས་སོང་ངས། རེད་རེད། ངེས་ཤེས་དེ་འདི་ལ་ཡོད་རེད་ཡོད་མ་རེད། ལགས་སོ་གི། མ་རེད་ང་དེ་དོགས་པ་ ངེས་ཤེས་འདི་ལ་ཡོད་རེད་བ་ཞེས་སྒྲ་དེ་འདི་ལ་ཡོད་ད། མ་རེད་རྒན་གྱི་ཐུགས་རྗེ་ལ་པོ་ཏ་ལ་འཛིན་པའི། སྒྲ་དེ་གི་དམིགས་རྐྱེན་བྱས་ནས། སྒྲ་དེ་གི་དམིགས་རྐྱེན་བྱས་ནས་སྒྲ་ཐོས་པའི་ངེས་ཤེས་དེ་སྐྱེ་དགོས་རེད་ཨ་རོ། དེ་ལྷག་ང་ཚོས་མང་པོ་ཁྱོན་ནས་བཤད་དགོས་མ་རེད་ད། དེ་ལ་གཙང་མ་བྱེད་ད་དེ་ལ་སེལ་ཡ་ཅིག་ངས་ཁ་བ་ རྒན་གྱི་ཐུགས་རྗེ་ལ་པོ་ཏ་ལ་འཛིན་པའི་ཚད་མ་གཅིག་འདུག་བ། དེ་གི་ཡུལ་དེ་ཡང་ཕོ་བྲང་པོ་ཏ་ལ་བཞག་གི་འདུག་བ། རྒན་ཤིན་ཏུ་གསུང་བ་གི་པོ་ཏ་ལ་ཞེས་པའི་གི་གསུང་དེ་ཡང་བརྗོད་བྱ་དེ་ཡང་ཕ་གི་བོད་ལ་ཡོད་པའི་པོ་ཏ་ལ་བཞག་གི་འདུག་བ། ད་དེ་གཉིས་ཀ་དེ་ཅི་ཡོད་ལ་ཅི་ཡོད་ན་པོ་ཏ་ལ་ཞེས་པའི་སྒྲ་ཡོད་ཆོག་ལ་ཅི་ཡོད་ན་ཅི་ཡོད་མི་ཆོག་ངེས་ཤེས་དེ་འདི་ལ་ཡོད་རེད་བ། ངེས་ཤེས་དེ་འདི་ལ་ཡོད་རེད། སྒྲ་དེ་འདི་ལ་ཡོད་པའི་ཆ་དེ་བསམ་ན་བསམ་ན་བཏང་ཡ་དེ་ཁོ་ཁ་ཐུག་བཏང་ན་འགྲིག་གི་འདུག་རྒན་དམ་ཆོས་ ད་ག་རེ་ཟེར་ན། པོ་ཏ་ལ་ཞེས་བརྗོད་པའི་སྒྲ་དེ་མདུན་གྱི་གཞི་འདི་ན་པོ་ཏ་ལ་ཞེས་བརྗོད་པའི་སྒྲ་དེ་གི་ཏན་ཏན་ཡོད་རེད་ཡོད་མ་རེད་ཟེར་ལབ་ན། དེ་ཐུག་ཏུ་ར་ང་ཚོ་ཏན་ཏན་ཡོད་མེད་ཡོད་མ་རེད། ད་ཏན་ཏན་མེད་ན་བྱས་ཙང་ད་པོ་ཏ་ལ་གོ་གི་མ་རེད་བ། དེ་གི་རེད་བ། དེ་རེད། དེ་གི་ལྷ་ས་གི་པོ་ཏ་ལ་བསྟན་གི་མི་འདུག་བ་ད། ལྷ་ས་གི་པོ་ཏ་ལ་དེ་མ་བརྗོད་པར་ཐལ། ལྷ་ས་ལ་པོ་ཏ་ལ་དེ་ཁོའི་ཏན་ཏན་མ་ཡིན་པའི་ཕྱིར། དེ་རེད། མདུན་གྱི་གཞན་དོན་པོ་ཏ་ལ་ཞེས་བརྗོད་པའི་སྒྲ་ཅིག་འདུག་བ། འོ་ད་ངས་ཟེར་ན། ངས་ཟེར་ན་ད་གིན་དེ་རེད་དེ་རེད། སྒྲ་དེ་གི་བསྟན་དོན་དེ། མདུན་གྱི་གཞན་དོན་ཁོ་རང་པོ་ཏ་ལ་ཡོད་པ་བསྟན་པའི་ངག་ཡོད་རེད་ཟེར། ལྷ་ས་ལ། གི་བསྟན་དོན། སྒྲ་དེ་གི་བསྟན་དོན་ཡོད་རེད་ཟེར་བ། གི་ཉན་ཤེས་དེ་རྒྱ་གར་ལ་ཡོད་ན་སྒྲ་དེ་རྒྱ་གར་ལ་མི་ཆགས། མདུན་གྱི་གཞན་དོན་པོ་ཏ་ལ་ཞེས་པའི་སྒྲ་དེ་གི་བསྟན་དོན་ཡོད་རེད་ཟེར། ག་པར་ཡོད་རེད་ཟེར་ན་བོད་ལ་ཡོད་རེད་ཟེར་ལབ་དགོས་རེད་ད། བརྗོད་བྱ་ཡོད་རེད་ཟེར་ད་དེ། དེ་སྒྲ་དེ་ལ་བརྗོད་བྱ་ཡོད་དམ་མེད་ཟེར་བའི་ཚེ་ན་བསམ་བློ་གཏོང་ས་གཉིས་རེད་བ། བསམ་བློ་གཏོང་ས་གཅིག་བྱས་ན་ཡོད་ཟེར་ན་འགྲིག་རེད། བསམ་བློ་གཏོང་ས་གཅིག་བྱས་ན་མེད་ཟེར་དེ་བར་དེ་ནི། ཏན་ཏན་རྟོགས་པའི་ཚད་མ་སྔ་མ་སྔོན་དུ་འགྲོ་ཡི་ཆགས་ཀྱི་མ་རེད་ཟེར་ཡ་གི་མི་དེ་ཆགས་ཀྱི་མི་འདུག་ཟེར་བ་རེད། རེད་བ། ཏན་ཏན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་གི་མི་འདུག་ཟེར་ཡ་དེ་གི་མི་དེ་ཆགས་ཀྱི་མི་འདུག་ཟེར་ད་དེ། རེད་བ། ད་གིན་ངས་ལབ་པ་ནང་བཞིན་གཞི་དེ་ག་རང་ནི་པོ་ཏ་ལ་ཡོད་པ་བསྟན་པའི་ངག་དེ་ཡོད་རེད། ད་འོ་དེ་ཡོད་ན་པོ་ཏ་ལ་མདུན་གྱི་གཞན་དོན་པོ་ཏ་ལ་ཡོད་པ་བསྟན་པའི་ངག་དེ་ཡོད། ཁོ་མདུན་གྱི་གཞན་པོ་ཏ་ལ་ཡོད་པ་བསྟན་པའི་ངག་མ་ཡིན། འོ་དེ་འདྲས་ཟེར་ལབ་དགོས་འདུག་ཟེར་ད། རྒན་ད་ལྟ། ད་ལྟ་དེ་ང་གཉིས་ཏོག་ཙམ་ལོགས་ཀ་རེ་བྱས། ལོགས་ཀ་རེ་བྱས་ཏེ། རྒན་ཏང་ཅི་ཟེར་སོང་ཡ་བྱས་ན་སྒྲ་ཉན་ཤེས་དེ་འདི་ལ་ཡོད་ན་སྒྲ་དེ་འདི་ལ་ཡོད་དགོས་བྱས་ན་དཔེར་ན་བོད་ནས་ཡར་ཁ་པར་བཏང་པ་ཡིན་ན། དེ་ནི་གི་བོད་ནས་ངས་ཁ་ཚ་དེ་སྐད་ཆ་བཤད་རྒྱུ་ཚང་མ་འདིར་གོ་གི་ཡོད་ར། ད་སྒྲ་དེ་དེའི་རྒྱུད་ཀྱི་སྒྲ་དེ་འདིར་ཡོད་ཟེར་དགོས་རེད་པས། དེའི་རྒྱུད་ཀྱི་སྒྲ་དེ་མ་རེད། དེ་ཁོ་དེ་གི་རྒྱུད་ཀྱི་སྒྲ་གི་པར་ཅིག་སླེབས་རེད་མ་གཏོགས་ཅིག་སྒྲ་དངོས་གནས་དེ་སླེབས་ཀྱི་མ་རེད། གློག་དེ་སྒྲ་དེ་མ་རེད། སྒྲ་བརྙན་དེ་རེད་བ། སྒྲ་གི་གློག་སྒྲ་དེ། སྒྲ་བརྙན་ཁོ་རླབས་བྱས་རླབས་བྱས་ནས་གཞི་ནས་ཁོ་དེ་འཕྲུལ་ཆས་ཀྱི་ཁོ་སྒྲ་ངོ་སོ་འཇོག་བྱས་ཙང་ད་དེ་ཉིད་དེ་ཉིད་པའི་དེ་དེ་སྒྲ་དེ་གོ་ཟེར་དགོས་ར་གི། སྐྱེས་བུ་རྒྱུད་ཀྱིས་བསྡུས་པའི་ངག་མ་རེད། སྒྲ་དེ་གློག་དེ་ལ་བརྟེན་ནས་སྒྲ་དེ་རྒྱ་གར་ནས་ཡོང་མཁན་གང་ཟག་དེ་གོ། ཡོད་རེད་བ། གོ་བ་ཡིན་ཙང་དེ་འདྲའི་གི་སྒྲ་དེ་ཆོས་ཅན། ད་ལྟ་རྒྱ་གར་ན་ཡོད་ཨ་ཐང་། ཨ་ཡོད་དེ་ཡོད། ཡོད་དེ་ཡོད། དེ་རྒྱ་གར་ན་ཡོད་མ་རེད་མི་དེ་རྒྱ། སོ་སོ་རྒྱུད་དེ་སྨྲ་བ་པོ་དེ་གི་སྨྲ་བ་པོ་དེ་གི་རྒྱུད་ཀྱིས་བསྡུས་པ་མ་རེད་ལབ་སོང་། སྒྲ་རང་ག་ཡིན་ན་རང་རྒྱུད་ལ་ལྡན་པའི་གང་ཟག་ག་ཡོད་ན་དེའི་རྒྱུད་ཀྱིས་བསྡུས་དགོས་ར་གི། ཕ་གི་ཁོའི་རྒྱུད་ཕ་གི་གི་རྒྱུད་ཀྱིས་བསྡུས་པ་མ་རེད་ཟེར་གོ་རེད་དེ། ཕ་གི་རྒྱུད་ཀྱིས་མ་བསྡུས་ཟེར་གོ་རེད་ད། ཕ་གི་གང་ཟག་དེ་གི་རྒྱུད་ཀྱིས་མ་བསྡུས། ཁྱོད་རང་གོ་དེ་ཕ་གི་གང་ཟག་དེ་གི་རྒྱུད་ཀྱིས་བསྡུས་མ་རེད་དེ། ཨ་ནི་ད་སུའི་རྒྱུད་ཀྱིས་བསྡུས་པ་རེད། པར་ནས་ཤར་པར། རྒྱུད་ཀྱིས་བསྡུས་པའི་སྒྲ་མ་རེད་དེ། མ་རེད་ད། དེ་ཕ་གི་གང་ཟག་དེ་གི་བརྗོད་པ་གཅིག་ལས་བྱུང་བའི་སྒྲ་མ་ཡིན་པ་དང་། དེ་ད་སུའི་རྒྱུད་ཀྱིས་བསྡུས་པ་རེད་ད། རྒྱུད་ཀྱིས་བསྡུས་པའི་སྒྲ་མ་རེད་ཟེར། སྐད་ཆ་ཨ་གི། དེ། རྒྱུད་ཀྱིས་བསྡུས་པའི་སྒྲ་མ་ཡིན། མ་རེད། ཕ་གི་གང་ཟག་དེ་སྐད་ཆ་བཤད་རྒྱུ་དེ་ཁོ་གོ་དགོས་ར་གི། ཁྱབ་པ་མ་བྱུང་། ཕ་གི་གང་ཟག་དེ་གི་བརྗོད་པ་གཅིག་ལས་བྱུང་བའི་སྒྲ་རེད། ད་སྒྲ་དེ་གོ་དེ་གང་ཟག་དེ་བོད་ནས་བཞུགས་བསྡད་མཁན་གྱི་གང་ཟག་དེའི་རྒྱུད་ཀྱིས་བསྡུས་པའི་སྒྲ་དེ་མ་གོ་ཟེར་དགོས་ར། མ་རེད། ཨ་ནི་རྒན་གྱིས་གསུངས་བསྡད་ཡ་ཚོ་སུ་ཡོད། ད་ནི་ང་ཚོ་གོ་བསྡད་ཡ་ཚོ་རྒན་གྱི་རྒྱུད་ཀྱིས་བསྡུས་པ་མ་རེད་ཟེར་དགོས་ར། རྒན་གྱི་བརྗོད་པ་གཅིག་ལས་བྱུང་བའི་སྒྲ་མ་རེད་ཟེར་དགོས་ར། ཕར་ཚུར་སླེབས་བསྡད་དགོས་ར། ངས་བཤད་རྒྱུ་དེ། ཐག་རིང་ཐུང་ཙམ་མ་གཏོགས་གཅིག་པ་རེད་ཟེར་གང་ག། ཨོ་ད་ཁ་པར་ནང་གོ་རྒྱུ་དེ་ཕལ་ཆེར་རེད། ད་འདི་ཁ་པར་བརྒྱུད་ནས་གོ་བསྡད་ར་དེ་རེད། ཁ་པར་ནང་གོ་རྒྱུ་དེ་རེད་མ་རེད། ད་ངས་དེ་ནི་མ་ད་གི་ལ་ཡིན་ཏེ། པོ་ཏ་ལ་ཅིག་ལ་ཡིན་པ་གོ་ཡོད་ས་རེད། འོ་དེ། པོ་ཏ་ལ་ཤུགས་ཆེན་པོ་ལ་ཡིན་པ་དེ། འོ་དེ། ལོ་སི་པི་ཀར་གཅིག་པ་ཡིན་པས། དྲི་བ་གསར་པ་ཞིག་འདུག་ན། ད་ད་ལྟ་དེ་ཡག་པོ་ཆགས་སོང་། དྲི་བ་གསར་པ་ཞིག་ཤོག་གྲངས་34དང་། དགའ་ལྡན་བྱང་རྩེ་ཡི་པར་མ་ཤོག་གྲངས་37ལས། དེ་ཆོས་ཅན། གཞིར་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་དཔོག་པ་ལ་ནི། ཁྱབ་པ་མ་རྙེད་པ་ཉིད་ཡིན་ཏེ། ཁྱོད་ལས་འབྲས་བུ་དེ་སྐྱེད་པ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་རྣམས་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པས། ཞེས་གསུངས་པས། ཡང་ཐར་ལམ་གསལ་བྱེད་འོག་ཏུ། འོ་ན། ཚེ་གཅིག་ཆོས་ཅན། ཚེ་གསུམ་སྐྱེ་ངེས་མ་ཡིན་པར་ཐལ། དེ་སྐྱེད་པ་ཚེ་གཉིས་ལ་ལྟོས་པའི་ཕྱིར་ཅེ་ན་རྟགས་མ་གྲུབ་སྟེ། དོན་གྱི་ལྟོས་ས་རྒྱུ་ཡིན་པས། ཚེ་གཉིས་ཚེ་གཅིག་གི་རྒྱུར་འགྱུར་རོ་ཞེས་དང་། རྣམ་འགྲེལ་དགོངས་པ་རབ་གསལ་ལས་ཡང་། འོ་ན་ཚེ་གཅིག་ཆོས་ཅན། ཚེ་གསུམ་སྐྱེ་ངེས་མ་ཡིན་པར་ཐལ། དེ་སྐྱེད་པ་ཚེ་གཉིས་ལ་ལྟོས་པའི་ཕྱིར་ཅེ་ན་རྟགས་མ་གྲུབ་སྟེ། ཚེ་གཅིག་ཚེ་གཉིས་ལ་མི་ལྟོས་པའི་ཕྱིར་ཏེ། ཚེ་གཉིས་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་ན། ཚེ་གཉིས་ཀྱི་འབྲས་བུ་ཡིན་དགོས་པས་ཞེས་གསུངས་པ་ལྟར་ན། དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་ན་དེའི་འབྲས་བུ་ཡིན་དགོས་པ་གསུངས་ཡོད་པས། ནས་ས་ཆུ་ལུད་དྲོད་གཤེར་སོགས་ཚོགས་པ་ཚང་བའི་ཤིང་དེ། ཁྱོད་ཁྱོད་ཀྱི་ཚོགས་པ་སྐད་ཅིག་ཕྱི་མའི་འབྲས་བུ་རེད་དམ་མ་རེད། ཡང་། དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་པ་ཙམ་གྱིས་འབྲས་བུ་ཡིན་དགོས་པ་ན། མར་མེ་སྐད་ཅིག་དང་པོ་དེ་མར་མེ་སྐད་ཅིག་གཉིས་པའི་འབྲས་བུ་ཡིན་པར་ཐལ། དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡང་ཡིན་པའི་ཕྱིར། ལྟོས་པ་མ་གྲུབ་ན། འགྲེལ་པ་དོན་གསལ་བློ་གསལ་གླིང་པར་མ་ཤོག་གྲངས་137ལས། དེ་བས་ན། མེ་ལྕེ་སྐད་ཅིག་མ་དང་པོས་ཀྱང་སྐད་ཅིག་མ་གཉིས་པ་ལ་མ་ལྟོས་པར་སྙིང་པོ་མ་བསྲེགས་ལ། སྐད་ཅིག་མ་གཉིས་པས་ཀྱང་མེ་ལྕེ་སྐད་ཅིག་མ་དང་པོ་ལ་མ་ལྟོས་པར་སྙིང་པོ་མ་བསྲེགས་ཞེས་གསུངས། ལུང་དེ་དང་མི་འགལ་ཚུལ་གང་ཡིན། གཞན་ཡང་། མེ་ལྕེ་སྐད་ཅིག་མ་དང་པོ་མེ་ལྕེ་དཀྱིལ་མ་ལ་ལྟོས་མ་ལྟོས་དང་། ཚོགས་པ་ཚང་བའི་ཤིང་དེ་རང་གི་ཚོགས་པ་སྐད་ཅིག་ཕྱི་མ་ལ་ལྟོས་སམ་མ་ལྟོས་དང་། ཚེ་གཅིག་ཚེ་གཉིས་ལ་ལྟོས་མ་ལྟོས། ཞེས་ལྟོས་མ་ལྟོས་གསུམ་པོ་རྣམས་ལ་ཁྱད་པར་ཡོད་དམ་མེད། སྔ་མ་དེ་ཕྱི་མ་ལ་ལྟོས་པ་དང་ཨ་ནི་ག་རེ་རིགས་འགྲེ་མང་པོ་ཅིག་བཏང་སོང་ང་། ཚེ་གཅིག་དེ་ཚེ་གཉིས་ལ་ལྟོས་རེད་ཟེར། ཨ་ནི་ག་རེ་ཟེར་མར་མེ་སྐད་ཅིག་དང་པོ་དེ་གཉིས་པ་ལ་ལྟོས་རེད་ཟེར་དེ་ཁྱོད། ལུང་དྲངས་རོགས། ངས་ཟེར་ན་ལྟོས་འདི། མ་རྨོས་སྐད་ཅིག་དང་པོ་དང་གཉིས་པ་ལ་ལྟོས་ས་མ་རེད། ཚེས་གཅིག་དང་ཚེས་གཉིས་ལ་ལྟོས་ས་མ་རེད། ནས་ས་གྲོ་ལུད་ཚོགས་ཞིང་འདི་སྐད་ཅིག་གཉིས་པ་ལ་ལྟོས་ས་མ་རེད་ཟེར་ཏེ། ལྟོས་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ། དེ་ལ་ག་རེ་བྱས་ལྟོས་དགོས་རེད་དེ། ད་ལྟོས་དགོས་པའི་ཁུངས་རིགས་པ་བཏང་ན་ད། མ་ལྟོས་ན་ཁོ་སྒྲུབ་ཐུབ་ཀྱི་མ་རེད་ཟེར་དགོས་རེད། ཡང་ན་ད་དང་པོ་ཟེར་མཁན་དེ་ལ་གཉིས་པ་དགོས་རེད། གཉིས་པ་ལ་དགོས་ཤག་འདི་ལྟོས་ལྟོས་ནི་ད་ལྟ་རྒྱུ་འབྲས་ལྟོས་སྟངས་དེ་མ་རེད་བ་ཁོ། ཁོ་ཡིན་ན་འདྲ། ཨ་ནི་ད་རིགས་རྟགས་ཚད་ཅིག་བཟོས་ནས་རིགས་པ་བཏང་སྟངས་ཤིག་བཏང་རྒྱུ། ད་ཁོ་ཚེས་གཅིག་དེ་ཚེས་གཉིས་ལ་ལྟོས་སྟངས་དང་། མ་རྨོས་སྐད་ཅིག་དང་པོ་གཉིས་པ་ལ་ལྟོས་སྟངས། རྟགས་ཚད་ཅིག་བཏང་ད་ནི། དེ་ལ་རིགས་འགྲེ་དང་ནི་ནས་ས་གྲོ་ལུད་སྐད་ཅིག་དང་པོ་དང་གཉིས་པ་ལ་འདིར་ལྟོས་ཀྱི་འདུག་ཟེར། རིགས་པ་འདྲ་པོ་དང་ལུང་འདྲ་པོ་འདྲ་པོ་བཏང་ད་ད། མ་རེད་ཀྱི། དེ་ཚོགས་པ་སྔ་མ་དང་ཕྱི་མའི་ནུས་པ་རྣམས་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པས་ཞེས་གསུངས་རོགས། ད་ལྟ་འདི་ནས་རེད་ད་རེད་བ། འདི་ནས་བྱེད། ག་རེ་རེད་ལབ་དུས་ཙམ་པ། ནས་དང་བཅུད་ལེན་འབྲུ་བཅུད་ཚོགས་པ་ཚང་བའི་ཞིང་དེ། རང་འབྲས་མྱུ་གུ། ཨ་ནི། སྐྱེས་པ་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་རྣམས་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར་ཟེར་ཡ་དང་གཅིག་ཚེས་གཅིག་རང་འབྲས་ཚེས་གསུམ་སྐྱེ་བ་སྐྱེ་ངེས་མ་ཡིན་པ་དང་། དེ་སྐྱེ་བ་ཚེས་གཉིས་ལ་ལྟོས་ཟེར་ཡ་གྱུར་པ། ད་དེ་སྐྱེ་བ་ཟེར་ཡ་དེ་ནི་ད་ལྟ་གང་བྱས་དེ་མ་འོངས་པ་དེ་རེད། ཁོ་རང་ཚེས་གཅིག་གྲུབ་ཙང་ནས་ཚེས་གསུམ་སྐྱེ་ངེས་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་ཁོ་སྐྱེ་བ་དེ་སྐྱེ་བ་ལ་ཚེས་གཉིས་ལ་ལྟོས་དགོས་ཡ་གང་ཡང་མེད་རེད་པ། ད་ད་གི་ད་འདི་ཡིན་པ། ག་རེ་ཟེར་དགོས་རེད། སྡོང་པོ། མ་རྨོས་སྙིང་པོ་བྲེགས་པ་དང་པོ་ཡི། སྙིང་པོ་ཚེར་མའི་དེ་མེད་པ་ཡང་། དེ་མེད་ཚེས་ཟེར་ཡ་གི་འོ་དེ་དཔེ་བཤད་བསྡད་ཡ་དེ། བ་ས་ར་བཏགས་སྲ་འགྲེང་བུ་སྲེ་ག་ས་སྲེག་དེ་རེད། འདས་པ་དེ་རེད་དེ། བྱས་ཙང་འདས་པ་དེ་ཡིན་པ་ཡིན་ཙང་སྡོང་པོ་ཡོངས་སུ་སྲེག་ཡ་དེ་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་དེ་ཚོ་གོང་ནས་གོང་དུ་འགྱུར་བ་དང་འབྲེལ་ནས་སྲེག་དགོས་ཀྱི་རེད་མ་གཏོགས། ཁོ་གྲུབ་ཙང་ཉིད་ནས་སྡོང་པོ་ཡོངས་སུ་སྲེག་ཡ་དེ་ཡོད་མ་རེད་པ། བྱས་ཙང་དེ་ནས་ད་དེ་གཉིས་དེ་འདྲ་གི་མ་རེད་ཟེར་དེ་རེད་པ། ཚེས་གཅིག་དེ་རང་ཉིད་གྲུབ་ཙང་ནས་ཚེས་གསུམ་སྐྱེ་ངེས་ཀྱི་ངོ་བོ་གྲུབ་བསྡད་ཡོད་རེད་པ། འོ་ཙང་དེ་རེད། བྱས་ཙང་དེ་སྐྱེ་འོང་དུས་ཙམ་པ་དེ་སྐྱེ་བ་ལ་ཚེས་གཉིས་ལ་ལྟོས་དགོས་ཡ་གང་ཡང་ཡོད་མ་རེད་ཁོ་རང་། ཨ་ནི་དེ་དང་ལྟོས་ཤིང་དེ་དང་ཟེར་བཞིན་ཡིན་ན་དེའི་འབྲས་བུ་ཡིན་དགོས་ཡ་ཆགས་ནི་དགོས་རེད་པ། ད་གང་ཅི་ཚེས་གཅིག་ཁོ་རང་གི་ཚེས་གཉིས་ལ་ལྟོས་པ་ཆགས་ནི་དགོས་ཡོད་རེད། སྐྱེ་བ་ལ་ཚེས་གཉིས་ལ་ལྟོས་ན། ད་ད་གི་ག་རེ་རེད་ཟེར་དུས་ཙམ་པ། མ་རྨོས་དེ་གིས་སྡོང་པོ་ཡོངས་སུ་བསྲེགས་པ་དེ་ཚོགས་པ་སྐད་ཅིག་གཉིས་པ་ལ་ལྟོས་ན། ཚོགས་པ་སྐད་ཅིག་ཕྱི་མ་རྣམས་ལ་ལྟོས་པ་ཡིན་ན། ཚོགས་པ་གཅིག་མ་རྨོས་ཁོ་རང་གི་ཚོགས་པ་སྐད་ཅིག་ཕྱི་མ་རྣམས་ལ་ལྟོས་དགོས་ཡ་ཡོད་མ་རེད། ག་རེ་ཟེར་དུས་ཙམ་པ་སྡོང་པོ་ཡོངས་སུ་བསྲེགས་པ་ལ་ལྟོས་པ་རེད་པ། དེ་འདས་པ་དེ་རེད་པ། བྱས་ཙང་ཆུ་ཡི་ཐིགས་པ་དང་པོ་མཐའ་མེད་པ། རིམ་གྱིས་ཉུང་ངུ་ཉུང་ངུ་དེ་ཡང་ཁེངས་པ་ལྟར། དེ་བཞིན་དང་པོའི་སེམས་ཀྱང་བྱང་ཆུབ་མཆོག་གྱུར་ཏེ། རིམ་གྱིས་བསྐལ་པའི་ཡོན་ཏན་རྫོགས་པའི་སངས་རྒྱས་འགྱུར་ཟེར་ཡ་དེ་རེད་པ། འོ་ཙང་དེའི་སྐབས་དེ་རེད། བྱས་འོང་དུས་ཙམ་པ། ཆུ་ཡི་ཐིགས་པ་དེ་གིས་ཡར་བསགས་ནས་ཨ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ། སྣོད་ཡོངས་སུ་གང་ཡ་དེ། ཆུ་ཡི་ཐིགས་པ་དང་པོ་དང་ཐ་མ་རྣམས་ཕན་ཚུན་བརྟེན་པ་ལ་བརྟེན་ནས་སྣོད་གང་འོང་དགོས་རེད་པ། སྣོད་གང་ཡ་དེ་གིས་ཆུ་ཡི་ཐིགས་པ་དང་པོ་གཅིག་པུ་དེ་གིས་གང་གི་མ་རེད། ཐ་མ་གཅིག་པུ་དེ་གིས་གང་གི་མ་རེད། དེ་དག་ཕན་ཚུན་བརྟེན་པ་ལ་བརྟེན་ནས་སྣོད་ཡོངས་སུ་གང་གི་རེད་པ། འོ་ཙང་དེ་རེད། ད་དེ་ནང་བཞིན་སྡོང་པོ་བསྲེག་ཡ་དང་ལ་དེ་རེད་པ། འོ་ཙང་དེ་བྱས་འོང་དུས་ཙམ་པ་དེ་ཚོ། བྱུང་ཨ་ནི་ཡོངས་སུ་གང་ཡ་དེ་ཡོངས་སུ་བསྲེག་ཡ་འོ་དེ་ཟེར་དེ་རེད། འདས་པ་དེ། དེ་གཉིས་འདྲ་གི་མི་འདུག་ཟེར་དེ་རེད། ད་ཁོ་ཚོ་གཙོ་བོ་དེ་ཡིན་ས་རེད་བ། དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་ན། དེའི་རྒྱུ་མི་ཁྱབ་ཐལ། དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་ན་དེའི་འབྲས་བུ་མི་ཁྱབ། ཚེས་གསུམ་སྐྱེས་པ་ཟེར་བའི་སྐྱེས་དེ་འདས་པ་རྒྱུ་མཚན་གྱིས་ཡིན་པ་ཡིན་པ་ན། གང་ལ་ཁྱོད་ལས་འབྲས་བུ་དེ་སྐྱེས་པ་ཟེར་དེ་ཡང་འདས་པ་རེད་བ། གཅིག་པ་རེད་བ། ཚོགས་པ་ཚོགས་པའི་ཞིང་། ཁྱོད་ལས་འབྲས་བུ་དེ་སྐྱེས་པ། ཁྱོད་ཀྱི་ཨ་ནི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མ་ནུས་པ་གོང་ནས་གོང་དུ་འགྱུར་བ་དང་འབྲེལ་གྱི་ལྟོས་པའི་ཟེར་ཡ་དེ་ལྟོས་རྒྱུ་དེ་སྐྱེས་པ་ཟེར་ཡ་དེ་འདས་པ་རེད་བ། འོ་དེ་ཡང་འདས་པ་རེད་ཟེར། བྱས་ཙང་འོ་དེ་ཚོ་གང་ག་ཕྱོགས་གཅིག་བྱས། ཚེས་གཅིག་རང་འབྲས་ཚེས་གསུམ་སྐྱེ་ངེས་མ་ཡིན། དེ་སྐྱེ་བ་ཚེས་གཉིས་ལ་ལྟོས་པའི་ཟེར་དེ་མ་འོངས་པ་དེ་རེད་ལེ། མ་འོངས་པ་དེ་རེད་བ། འོ། ད་བྱས་འོང་དུས་ཙམ་པ། ཅི་བྱས་ཙང་གཞན་དག་དེ་ཚོ་གང་ག་འདས་པ་ཆགས་སོང་ཨ། ཁོ་གཉིས་གཉིས་ཀ་འདས་པ་ཡིན་ན། ད་ཚེས་གཅིག་རང་འབྲས་ཚེས་གསུམ་སྐྱེ་ངེས་མ་ཡིན་པར་ཐལ་ཟེར་ཡ་དེ་སྐྱེ་བ་དེ་ག་རེ་མ་འོངས་པ་དེ་རེད་སོང་ཨ། ཚིག་ལྟ་དང་ཚིག་དེ་མ་འོངས་པའི་ཚིག་དེ་རེད། གཅིག་པ་གཅིག་རྐྱང་རེད་འདུག་ཨ། མ་རེད་མ་རེད་མ་རེད། ད་རྟགས་གསལ་གཏོང་དང་། ལན་རྒྱག་ཚར། རྟགས་གསལ་གཏོང་དང་། གཏོང་ཡ་ཡོད་ན་རྟགས་གསལ་གཏོང་དང་། གཅིག་པ་མ་རེད། ཁྱོད་རང་ཚོ་ལྟ་དང་ཚིག་ལྟ་དང་། རྟགས་གསལ་གཏོང་ཡ་གཏོང་དང་ཡ། རྟགས་གསལ་མ་བཏང་འགྲེལ་བཤད་རྒྱག་དེ། དེ་ལ་ལྟོས་ཤིང་ཉེས་བྱས་ཆེ་ལས་ཆེ་ཞིང་ཚུགས་པ་རྩུབ་པའི་ཆོས་དེ་ཆོས་ཅན་ལབ་རོ། ཁྱོད་ཀྱི་ཚུགས་པ་ཆོས་ཅན། ཨ་ནི་ཁྱོད་ཀྱི་རང་འབྲས་མྱུ་གུ་སྐྱེ་བ་ལ། ཨ་ནི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་འགྱུར་བ་ལ་འབྲེལ་ཞིང་ལྟོས་པར་ཐལ། དེ་ནི་ལན་རྒྱག་དགོས་པ་མ་རེད་ནི་རྒན་གྱིས། མི་ལྟོས་ཟེར་ནས་རྒན་གྱིས་ལན་རྒྱག་ཚར་མ་ད་གཏོང་གི་ལན་རྒྱག་ད་ཟེར་ཏེ། མི་ལྟོས་པར་ཐལ་གཏོང་ཡོང་རེད་ཟེར། ལྟོས་པར་ཐལ་ཟེར་ད། དེས་ན་ནི་ཚོགས་པ་སྐད་ཅིག་ དེ་ར་ཁྱོད་ཀྱི་ལན་རྒྱག་ཚར་ད་མི་འདས་པ་དང་མ་འོངས་པ་མང་པོ་ཞིག་ཤི་སོང་ཨ། ད་རྟགས་གསལ་གཏོང་དགོས་རེད་ཟེར་བ་འདིར་ད། སུས་གཏོང་དགོས་རེད་གཏོང་ངེས། གཏོང་ངེས་མི་གཏོང་སོང་དེ། བྱས་ཙང་དེ་འོ་དེ་ཁྱོད་ལབ་དགོས་མི་འདུག་གོ་གི་ཡོད་རེད་གོ་གི་ལབ་དགོས་རེད་བ། ཁྱོད་མི་ཤེས་ཁྱོད་བཏང་ཡ་ཡིན་ཁྱོད་ནས་རྒྱག་ཡ་ཡིན་ཟེར་ད་ལབ་དེ་ཡིན་ན་དྲན་སོང་། ངས་གཏོང་ནི་དེ་ལས་དཀའ་ལས་ཁག་པོ་བྱེད་ཀྱི་མ་རེད། ཁྱེད་ད་ནི་གསར་པ་གཏོང་རྒྱུ་ནི་ཡག་རེད་བ། ཁྱོད་གཙང་ཁུག་བཏང་ངེས་དེ་རེད་བ་དེ་མ་གཏོགས་ཁྱེད་མེད་པ། གསར་པ་གཏོང་རྒྱུ་ནི་ཡག་གི་རེད་བ་ཡ། ང་ཚོ་དྲི་བ་དེ་རེད་འདུག་ཨ་ནི་ད་དེ་རེད་ད་ངས་རེད་བ། ངས་བརྒྱབ་ན་ད་ལྟ་ག་འདྲ་ཟེར་གི་ཡོད་རེད་ཟེར་དུས་ཙམ་པ། ཚུགས་པ་ཙམ་ཡིན་ཞིང་དེ་གི་རང་འབྲས་མྱུ་གུ་སྔོན་པོ་ཐོན་པ་ལ་སྐད་ཅིག་ཕྱི་མའི་ནུས་པ་རྣམས་འགྱུར་བ་དང་འབྲེལ་ཞིང་ལྟོས་ཀྱི་རེད། དེ་ལྟོས་ན་ཚུགས་པ་སྐད་ཅིག་སྔ་མ་དེ་ཕྱི་མ་ལ་ལྟོས་པས་མ་ཁྱབ་ཟེར་གི། ངས་ད་ལྟ་འདི་རེད་གསུངས་སོང་ངས་ད་འདི། ངས་ཀྱི་དཔེ་སྙིང་རྗེ་པོ་ཅིག་གསུངས་རོགས། ག་རེ་གསུངས་རེད་ཟེར་ན་ཚེས་གཅིག་བྲིས་པ་ཙམ་གྱིས་ཚེས་གསུམ་དང་ཚེས་གཉིས་དེ་ཚོ་བཤད་པ་དང་བྲིས་ཚར་རེད། མ་འོངས་པར་བྲིས་ཡ་དེ་རེད། རེད་བ། དེ་རེད་བ། རེད་བ་རེད་བ། ཨ་ནི། ག་ས། ནད་གཞི་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཁོ་རང་བྲིས་པ་ཙམ་གྱིས་ཨ་ནི་རང་འབྲས་མྱུ་གུ་སྐྱེ་ངེས་དེ་བྲིས་ཚར་ཡོད་ཕྱིར། བྲིས་ཚར་དང་ནད་གཞི་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་རང་འབྲས་མྱུ་གུ་སྐྱེ་ངེས་ཡིན་པའི་ཕྱིར། དེ་ཡིན་ན་སྐྱེས་པས་ཁྱབ་པ་མ་ངེས་པའི་རྒྱུ་མཚན་དེ་སྐྱེ་ཡ་མ་ཡིན་པར་ཐལ། ནས་དང་ཆུ་ལུད་དྲོད་གཤེར་ཚོགས་པ་ཚང་གི་དྲུག་ཞིང་དྲུག་ཚང་ནས་སྐྱེ་ངེས་དྲུག་ཚར་རྟགས་མ་གྲུབ་ཟེར་གི་རེད་བ། དྲུག་ཚར་ཡིན་ད་སྐྱེས་པ་ཟེར་ཡ་དེ་དེ་ལྟར་སྐྱེས་པ་དེ་ལྟར་ཡང་། རྟགས་དང་རྩོད་གཞི་ཟེར་བ་དེ་དག་སྐྱེ་ངེས་ཡིན་ཀྱང་ལ་རོ། རྟགས་དང་རྩོད་གཞི་ཟེར་བ་དེ་དག་སྐྱེ་ངེས་ཡིན་ཀྱང་དེ་དག་ཡིན་ན་སྐྱེས་པས་ཁྱབ་པ་མ་ངེས་སོ། བྱས་ཙང་འོ་དེ་མ་འོངས་པ་དེ་རེད་ཟེར། བྱས་ཙང་རེད་བ། རྟགས་དང་རྩོད་གཞི་བཟུང་བ་དེ་ཉིད་རང་འབྲས་མྱུ་གུ་སྐྱེ་ངེས་ཡིན་དེ་དག་སྐྱེས་ཁྱབ་པ་མ་ངེས་ཟེར་ཡ་དེ་བྱས་ཙང་དེ་ཟེར་གི་ཡོད་རེད་བ། སྐྱེ་ངེས་ཟེར་ཡ་དེ་འབྱུང་འགྱུར་གྱི་སྐྱེ་བ་དེ་ཟེར་གི་ཡོད་རེད། ད་ལྟ་འགྲོ་ཐུབ་དེ། ནད་གཞི་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་རང་འབྲས་མྱུ་གུ་སྐྱེ་བ་ལ། ག་རེ་ཟ། ཚུགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་རྣམས་འགྱུར་བ་ལ། འདི་རེད་ད། གོང་ནས་གོང་དུ་འགྱུར་བ་ལ་འབྲེལ་ཞིང་ལྟོས་པའི་ཕྱིར། ཕྱི་མའི་ནུས་པ་འགྱུར་བ་ལ་ལྟོས་ཀྱི་ཡོད་པར་ཐལ། སེང་ཡ་སེང་ཡ་སེང་ཡ། ཕྱི་མ་དེ་སྔ་མ་དེ་ལྟ་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ། འོ་ཅི་ཙང་སྐྱེ་ངེས་ཟེར་ཡ་དེ་སྐྱེས་ཟིན་གྱི་སྐྱེ་ངེས་དེ་ཡིན་པ་ཡིན་ན་དེ་འབྲས་བུ་རེད། སྐྱེ་འགྱུར་གྱི་སྐྱེ་བ་ཟེར་ཡ་དེ་ཡིན་པ་ཡིན་ན་ད་ལྟ་བ་རེད། རྒྱུ་གི་བདག་ཉིད་རེད་དེ། རྒྱུ་ཡི་བདག་ཉིད་དུ་ཡོད་རེད། དེ་མ་འོངས་པ་ཡིན་པ་ཡིན་ན། དཔེར་ན་རྒྱུ་ཡི་བདག་ཉིད་དུ་ཡོད་ངེས་གཅིག་སྐྱེ་བ་ཟེར་ཡ་དེ་རྒྱུ་ཡི་བདག་ཉིད་དུ་ཡོད་པ་གཅིག་དང་། འབྲས་བུའི་བདག་ཉིད་དུ་ཡོད་པ་གཅིག་གཉིས་ཡོད་རེད་དེ་ལ། འོ་དེ་ཡིན་སོང་ཙང་ད་མྱུ་གུ་ལ། ད་ལྟ་དེ་ཁྱེད་ཀྱི་ཚུགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་རྣམས་གོང་ནས་གོང་དུ་འགྱུར་བ་ལ་འབྲེལ་ཞིང་ལྟོས་པའི་ཕྱིར་གསུངས་རེད་བ། དེ་ཡིན་ཙང་ད་ནད་གཞི་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཁྱེད་ཀྱི་རང་འབྲས་མྱུ་གུ་སྐྱེ་བ་ལ་ཁྱེད་ཀྱི་ཚུགས་པ་སྐད་ཅིག་ཕྱི་མའི་གི་ནུས་པ་རྣམས་འགྱུར་བ་ལ་འབྲེལ་ཞིང་ལྟོས་ཡ་ད། དེས་ན་དེ་ནི་སྐྱེས་ཟིན་པ་དེ་རེད་བ། དེ་ཏག་ཏག་རེད་ཙང་ནི་ཚུགས་མེད་ཤེས་ཁ་ས་སྐད་ཅིག་ཕྱི་མའི་གི་ནུས་པ་རྣམས་གོང་ནས་གོང་དུ་འགྱུར་བ་ལ་འབྲེལ་ཞིང་ལྟོས་ན་ཨ་ནི་སྐད་ཅིག་ཕྱི་མ་ལ་ལྟོས་འགྲོ་བ་མ་ཡིན་པར་ཐལ། རང་འབྲས་མྱུ་གུ་སྐྱེ་བ་ལ། རང་འབྲས་མྱུ་གུ་སྐྱེ་བ་དེ་ལྟོས་མ་ལྟོས་མ་རེད་ལྟོས་མ་རེད། མ་ཡིན་ན་ཚེས་གཅིག་གི་ཚེས་གཉིས་སྐྱེས་པ་ལ་ལྟོས་སོང་ན་ཚེས་གཅིག་དེ་གི་ཚེས་གཉིས་ལ་ལྟོས་འགྲོ་བ་མ་ཡིན་པར་ཐལ། ཚེས་གཅིག་སྐྱེ་ངེས་མ་ཡིན་པ་དང་དེ་སྐྱེས་པ་ཚེས་གཉིས་ལ་ལྟོས་པའི་ཕྱིར་དེ་མ་འོངས་པ་གི་སྐྱེ་བ་དེ་རེད་ལ་ཡིན། དེ་མ་འོངས་པ་སྐྱེ་བ་རེད་འདུག་མ་འོངས་པ་སྐྱེ་བ་ གཅིག་དེ་མ་རེད་ཟེར་དེ་མ་རེད་ཟེར། ད་འདི་པ་རེད་ནི། གཅིག་འདས་པ་དེ་རེད། ད་ནི་ཐ་ན་ཟེར་ནི་ཡོད་དེ། དེ་སྐྱེ་བ་ཟེར་འདུག་ཨ། ས་བོན་ལ་མ་འོངས་ས་བོན་ལ་མ་འོངས་པའི་མྱུ་གུ་སྐྱེ་བ་དེ་གཞི་དེ་ལ་ལྟོས་སོང་ན་ས་བོན་གཞི་དེ་ལ་ལྟོས་དགོས་པར་ཐལ། ཆོས་དེ་ལ་ལྟོས་པ་གང་ཞིག་དེ་དང་རྫས་གཅིག་ཡིན་ན། ཆོས་དེའི་རྒྱུ་ཡིན་པས་ཁྱབ་གསུངས་ར་གི། འོ་དེ་རེད་དེ་རེད་དེ་རེད། ཁྱབ་པ་ཡིན་ན་གི་དཔེར་ན་གི། ཆོས་དེ་ལ་ལྟོས་ཤིང་དེ་དང་རྫས་གཅིག་ཡིན་ན་དེའི་འབྲས་བུ་ཡིན་པས་ཁྱབ། དཔེར་ན་གི་དུ་བ་ཆོས་ཅན་མི་སྡུག་པའི་རྒྱུ་ཡིན་པར་ཐལ་གི། དུ་བ་ཆོས་ཅན་མི་སྡུག་པའི་འབྲས་བུ་ཡིན་པར་ཐལ། དུ་བ་ཆོས་ཅན། རྟགས་མ་གྲུབ་རྟགས་མ་གྲུབ། ཡིན་པར་ཐལ། དུ་བ་དེ་མི་སྡུག་པ་ལ་ལྟོས་ཤིང་དེ་དང་རྫས་གཅིག་ཡིན་པའི་ཕྱིར། མི་སྡུག་པ་ལ་ལྟོས་ཡ་རྟགས་མ་གྲུབ། འོ་ན་སྡུག་མི་སྡུག་ལྟོས་མེད་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། དུ་བའི་རྣམ་ཐར་སྒོམ་པའི་ཡ། ལོག་ཤེས་མ་ཡིན་པར་ཐལ། མ་རེད་མ་རེད་མ་རེད་མ་རེད། དེ་གི་དེ་སྐབས་བཞི་པ་ན་གསལ་པོ་གསུངས་དང་གི། མ་དེ་ག་རེ་ལབ་དུས་ཙམ་པ་རེད་བ། སྡུག་མི་སྡུག་ལྟོས་མེད་དུ་འཛིན་པ་དང་། ས་འདི་འདྲའི་ག་རེ་རེད་ལབ་དགོས་ཙམ་པ་དེ་ལྟོས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་དུ་བ་ལ་ལྟོས་ནས་མི་སྡུག་པ་བཞག་ཡ་དེ་ཅིག་ཡོད་རེད་བ། སོང་ཙང་གི་དུ་བ་ལ་ལྟོས་ནས་མི་སྡུག་པ་བཞག་དུས་སྐབས་སུ་དུ་བ་ལ་དུ་བ་དེ་མི་སྡུག་པ་ལ་ལྟོས་པ་མ་ཡིན་པར་ཐལ། མ་ལྟོས་མ་རེད། འོ་ན་རྒྱུ་ལ་ལྟོས་ནས་འབྲས་བུ་རྒྱུ་ལ་ལྟོས་ནས་འབྲས་བུ་ལ་བཞག་པ་ཡིན་པའི་རྒྱུ་མཚན་གྱིས་འབྲས་བུའི་རྒྱུ་ལ་ལྟོས་པ་མ་རེད། འབྲས་བུ་སྐྱེ་བ་དེ་རེད་བ་དེ་ད། མ་ཡིན་ན་འབྲས་བུ་སྐྱེ་བ་དེ་རྒྱུ་ལ་ལྟོས་དགོས་ཡོད་རེད་བ། ད་གིན་ག་རེ་རེད་ཟེར་དུས་ཙམ་པ་དུ་བ་ཟེར་ཡ་དེ་དུ་བ་ལ་ལྟོས་ཟེར་ཡ་དེ་ཐ་སྙད་ལྟོས་པ་དེ་རེད་བ། ད་དུ་བ་ལ་ལྟོས་ནས་མི་སྡུག་པ་བཞག་མི་སྡུག་པ་ལ་ལྟོས་ནས་སྡུག་པ་བཞག་ཕ་རོལ་ལ་ལྟོས་ནས་ཚུར་བཞག་ཚུར་ལ་ལྟོས་ནས་ཕར་བཞག་ཕར་ཚུར་ལ་མ་ལྟོས་འོ་དེ་རེད། སྡུག་མི་སྡུག་སྡུག་མི་སྡུག་ཆོས་ ད་ལྟ་ཆོས་ལ་འབྲས་བུ་དང་བཅས་པ་ཁྱེད་ཀྱི་ས་བོན་གྱི་མྱུ་གུ་སྐྱེ་བ་ལ་ཆུ་ལུད་ལ་ལྟོས་ས་རེད་བ། ལགས་རེད་ལགས་རེད། རེད་ཨ། རེད་ཟེར་རེད་ཟེར་རེད་ཟེར། ཨ་ཆེ་ཟེར་རེད། ས་བོན་གྱི་མྱུ་གུ་སྐྱེ་བ་ཆུ་ལུད་ལ་ལྟོས་ཆུ་ལུད་ལ་མི་ལྟོས། ཡིན་ན་མྱུ་གུ་སྐྱེ་བ་ལ་ཡང་དེ་ལ་ཕན་ཐོགས་ཟེར་ན་དེ་ལ་ཕན་ཐོགས་པས་མ་ཁྱབ་ཐལ་ཟེར་ན། དཔེར་ན་སྡུག་མི་སྡུག་ཁྱོད་ཀྱིས་ཡ་གཞི་དེ་གི་མྱུ་གུ་སྐྱེ་བ་ལ་ཕན་ཐོགས་ན་ཁྱོད་དེ་ལ་ཕན་ཐོགས་པས་མ་ཁྱབ་ཐལ། དགེ་སྐུ་ཞབས། དགེ་ཐོན་ཏོ། སྡུག་པ་དང་མི་སྡུག་པ་གཉིས་པོ་ཆོས་ཅན། དོན་གྱི་ཆ་ནས་དེ་ནི་ལྟོས་གྲུབ་མ་ཡིན་པར་ཐལ་གི། ཡིན་མདོག་མེད་ཡིན་མདོག་མེད། མ་ཡིན་ན། སྡུག་མི་སྡུག་ཕན་ཚུན་ལྟོས་མེད་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ་ལོག་ཤེས་མ་ཡིན་པར་ཐལ། འདོད་འདོད་འདོད་འདོད། ཐ་སྙད་དུ་ཕན་ཚུན་ལྟོས་པ་མ་གཏོགས། ཡིན་པར་ཐལ། ཡ་སྡུག་པའི་རྣམ་ཐར་སྒོམ་པའི་ལོག་ཤེས་མ་ཡིན་པར་ཐལ། འདོད་འདོད་འདོད་འདོད། སྡུག་པའི་རྣམ་ཐར་སྒོམ་པ་ལ་སྤང་བྱ་གཉེན་པོ་གསུམ་བཞག་པ་མ་ཡིན་པར་ཐལ། བྱས་ཙང་འོ་དེ་ག་རེ་རེད་ལབ་དུས་ཙམ་པ་བཞག་པ་དེ་ཟེར་གྱི་ཡོད་རེད། མཛེས་པ་ལ་བརྟེན་ནས་མི་མཛེས་པ་བཞག་མི་མཛེས་པ་ལ་བརྟེན་ནས་མཛེས་པ་བཞག་ཟེར་ད་དཔེར་ན་དེ་ནང་བཞིན་བཞག་དེ་རེད། དཔེར་ན་མཛེས་པ་དེ་མཛེས་པ་དེ་མ་གཏོགས་སྐྱེ་བ་དེ་ལྟོས་པ་དེ་སྐད་ཆ་མ་རེད། མཛེས་པ་དེ་མི་སྡུག་པ་ལ་ལྟོས་ནས་བཞག་པའི་ཕྱིར། བཞག་བཞག་བཞག་རེད། མཛེས་པ་དེ་མི་སྡུག་པ་ལ་བཞག་པ་ཡིན་པའི་ཕྱིར། དེ་མཛེས་པ་ཆོས་ཅན་མི་སྡུག་པ་ལ་ལྟོས་པར་ཐལ། ལྟོས་པར་ཐལ། མཛེས་པ་དེ་མི་སྡུག་པ་ལ་རག་ལས་པའི་ཕྱིར། རྟགས་མ་གྲུབ་རག་ལས་ཡ། རག་ལས་པར་ཐལ། མཛེས་པ་མེད་ན་མི་མཛེས་པ་མེད་པས་ཁྱབ་པའི་ཕྱིར། མཛེས་པ་མེད་ན་མི་མཛེས་པ་མེད་པས་ཁྱབ་པའི་རྟགས་མ་གྲུབ་ཅེས་ཟེར། སྡུག་པ་མེད་ན་མི་སྡུག་པ་མེད་པས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ་མ་ཁྱབ། ཡལ་བ་མེད་ན་སྡུག་པ་མེད་པས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ་མ་ཁྱབ། ཡལ་བ་ལ་ལྟོས་ནས་སྡུག་པ་བཞག་མི་དགོས་ཐལ། དགོས་མི་དགོས་ག་ས། ཡལ་བ་ལ་ལྟོས་ནས་སྡུག་པ་བཞག་མི་དགོས་ཐལ་གི། བཞག་དགོས་མ་རེད། བཞག་དགོས་མ་རེད། ཡིན་གཅིག་མིན་གཅིག་བཞག་དགོས་མ་རེད། བཞག་གི་ཡོད་རེད་ཟེར་རེད་མ་གཏོགས། ཡ་གི་ད་གི་ཐོན་འདུག་ཨ་ནི་མྱུ་གུའི་སྐྱེ་བ་ལ་ཕན་ཐོགས་སོང་ན་དེ་ལ་ཕན་ཐོགས་མ་ཁྱབ་ཐལ། ཁྱོད་ཀྱིས་ཟེར་བ་ད་གཞི་དེ་གི་མྱུ་གུའི་སྐྱེ་བ་ལ་ཕན་ཐོགས་ན་ཁྱོད་ཀྱིས་གཞི་དེ་ལ་ཕན་ཐོགས་པས་མ་ཁྱབ་ཐལ། མྱུ་གུ་སྐྱེ་བ་ལ་ཕན་ཐོགས་ན། མྱུ་གུ་ཁྱོད་ཀྱིས་གཞི་དེ་གི་མྱུ་གུའི་སྐྱེ་བ་ལ་ཕན་ཐོགས་སོང་ན་ཁྱོད་གཞི་དེ་ལ་ཕན་ཐོགས་པས་ཨེ་ཁྱབ། ཁྱོད་མྱུ་གུ་སྐྱེ་བ་ལ་གཞི་དེ་ལ་ཕན་ཐོགས་སོང་ན། ཁྱོད་ཀྱིས་གཞི་དེ་གི་མྱུ་གུ་སྐྱེ་བ་ལ་ཕན་ཐོགས་སོང་ན་ཁྱོད་གཞི་དེ་ལ་ཕན་ཐོགས་པས་ཨེ་ཁྱབ། མ་ཁྱབ་མ་ཁྱབ་མ་ཁྱབ་མ་ཁྱབ། མ་ཁྱབ་ཟེར་བས། ཆུ་ལུད་ཀྱིས་ད་ལྟ་གང་བྱེད་ཆུ་ མ་ཁྱབ་ན་ཁྱོད་ཀྱི་རྒྱུད་ལ་ཡང་རྣམ་མཁྱེན་སྐྱེ་བ་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་པས་མ་ཁྱབ་ཐལ། ད་མ་ཁྱབ་ན་ངས་དེ་འདྲ་པོ་འདྲ་པོ་གཏོང་ཁ་བྱེད་ཀྱི་ད། ད་བཏང་ད། ཁྱོད་ཀྱི་རྒྱུད་ལ་ཡང་རྣམ་མཁྱེན་སྐྱེ་བ་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་པས་མ་ཁྱབ་ཟེར་ཡིན་པས། ཁྱོད་ཀྱི་རྒྱུད་ལ། ཡ། རྣམ་མཁྱེན་སྐྱེ་བ་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་པས་མ་ཁྱབ་ཐལ། རྣམ་མཁྱེན་སྐྱེ་བ་ལ་ཕན་ཐོགས་ཟེར་ན་ང་ལ་ཕན་ཐོགས་མ་ཁྱབ་ཟེར། ཉིད་ཀྱི་བརྩེ་བ་ཆོས་ཅན་ཟེར། ཉིད་ཀྱི་བརྩེ་བ་དེ་ཆོས་ཅན་ཟེར། ཁྱོད་ཀྱི་འཁོར་བ་ལས་ཁྱོད་འཁོར་བ་ལས་གྲོལ་བ་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་དགོས་ཀྱི་མ་རེད། མ་ཁྱབ་མ་ཁྱབ་མ་ཁྱབ། ཉིད་ཀྱི། ཁྱོད་ཀྱི་དཀའ་ངལ་སེལ་བ་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་དགོས་ཀྱི་མ་རེད། སུ་ལ། ཁྱོད་ལ་ཡ་ཁྱོད་ཀྱི་དཀའ་ངལ་སེལ་བ་ལ་ཁྱོད་ལ་སྐྱིད་པོ་ཡོང་བ་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་དགོས་ར། མ་ཁྱབ་མ་ཁྱབ་མ་ཁྱབ། ད་དེ་དགོས་ཀྱི་རེད། ད་སྐྱིད་པོ་ཡོང་བ་ལ་ཕན་ཐོགས་ན་ཕན་ཐོགས་པ་དངོས་གནས་དེ་མ་རེད། མ་ཁྱབ་མ་ཁྱབ་ཟེར། ང་ལ་ཕན་ཐོགས་མ་ཁྱབ་ཟེར། རེད་པ། ཁྱོད་ཡ། ང་ལ་ཕན་འདོགས་ཞེས་ཟེར་དུས་ཙམ་པ་དེ་ནི་ད་ལྟ་གང་ཞིག་ག་རེ་དགོས་དགོས་རེད་ཟེར་དུས་ཙམ་པ་རེད་པ། ང་དཀའ་ངལ་ཡོང་ཡ་དེ་ང་དཀའ་ངལ་སེལ་ཡ་ཁྱོད་གྲོད་ཁོག་རྒྱགས་ལ་ཕན་ཐོགས་ཟེར་ན་ཁྱོད་ལ་ཕན་ཐོགས་པས་མ་ཁྱབ་ཟེར་བ། དེ་བཤད་བསྡད་ཡ་མི་འདུག་མ་གཏོགས་ད་གོ་དེ་གོ་བསྡད་ཀྱི་འདུག་ངས་གསན་ཡ་གསན་ཡ་གསན་ཡ། དཀའ་ངལ་སེལ་བ་དེ་ང་ཡང་ཕན་ཐོགས་དགོས་པ་རེད། དཀའ་ངལ་ང་རང་གིས་སེལ་དགོས་པ་རེད། གྲོད་ཁོག་རྒྱགས་ལ་ཕན་ཐོགས་ན་ཕན་ཐོགས་པས་ཁྱབ། ང་རང་གིས་ང་རང་ལ་ཕན་ཐོགས་ཟེར་གི་མ་རེད། ངའི་དཀའ་ངལ་དེ་ང་རང་གིས་སེལ་དགོས་པ་རེད་པ། ང་རང་གིས་ང་རང་ལ་ཕན་ཐོགས་པར་ཐལ་ཟེར་ན་ཅིའི་ཕྱིར། དཀའ་ངལ་སེལ་བ་ལ་ཕན་ཐོགས་པའི་ཕྱིར། ཁྱབ་པ་མ་བྱུང་། འོ་དེ་རེད། ཨ་ནི་གུས་པ་སྒོ་སོགས་ཀྱིས་པའི་བསྐལ་བཟང་རྣམ་རྒྱལ་ནས་ཕ་མ་གཉིས་དང་ཉེ་འབྲེལ་ལྟོས་བཅས་ཡོངས་ཀྱི་ཆེད་དུ་ཞལ་འདེབས་སྒོར་མོ་100་ཅིག་ཕུལ་ཚེ་ཚང་མ་གིས་དེ་མིན་སྐྱབས་འཇུག་གནང་རོགས། ཨ་ནི་སྐར་མ་15་ནས་ཚོགས་ཀྱི་འབྲེལ་འདུག་བ་ཞིག་གནང་རོགས་ཞུ།